བྱང་ཆུབ་བར་དུ། བདག་གིས་ཇི་སྙེད་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བྱང་ཆུབ་སྒྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བྱང་ཆུབ་སྒྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བྱང་ཆུབ་སྒྲུབ་པར་ཤོག། འོ་ནི་ད་ཁ་ཅིག་ང་ཚོ་དེ་ཉིད་ཀྱི་ཚུལ་ཚང་དེ་བཤད་པ། ད་ང་ཚོ་དེ་མཛད་པ་པོའི་ཆེ་བ་དེ། ལམ་གཙོ་རྩོམ་པ་པོ་ཁོ་རང་གི་ལོ་རྒྱུས་མདོར་བསྡུས་དང་དྲངས་ནས་ཁྱད་ཆོས་ག་རེ་ག་རེ་ཡིན་ན་ཞུས་པས། ཁྱད་ཆོས་ཞུས་པའི་སྐབས་ལ་ཡང་ད་ལྟ་ཆོས་བརྒྱུད་ཁག་དང་ཆོས་ལུགས་ཁག་རེད་བ། ད་ང་རང་ཚོ་བོད་ཆོས་བརྒྱུད་ཆེན་པོ་རྣམས་ཀྱི་ལྟ་བ་རྙིང་མ་ས་སྐྱ་བཀའ་བརྒྱུད་ཡིན་ཆོས་ནང་ཁོ་རང་ཚོའི་གི་མཁས་པ་ཚོས་གསུང་དྲངས་བྱས། མཁན་རིན་པོ་ཆེའི་ལོ་རྒྱུས་ངོ་སྤྲོད་བྱེད་དགོས་ཡས་གཙོ་བོ་ག་རེ་རེད་ལབ་ན། ང་རང་ཚོ་ལ་བསླབ་བྱ་ཅིག་བསྟན་གྱི་རེད། བསླབ་བྱ་དེ་ག་རེ་རེད་ལབ་ན། ང་རང་ཚོའི་རྗེས་སུ་རྗེས་འཇུག་བྱེད་ས་གི་བླ་མ་དེ་ཚོ་བླ་མ་གོང་མ་ཚོ་ཁོ་རང་ཚོའི་ནང་ལོགས་ལ་ཡང་མཐུན་པོ་བྱེད་ཡོད། ཆོས་ལུགས་ཁ་ཁ་ཡིན་ནའི་ཁོ་རང་ཚོའི་གཅིག་གིས་གཅིག་ལ་ཡང་བསྟོད་པ་མཛད་དེ། ག་རེ་བསྟན་གྱི་ཡོད་ལབ་ན་ཁོ་རང་ཚོའི་ནང་ལོགས་ལ་ཡང་ཅིག་མཐུན་པོ་ག་ཚོད་ཡོད་མེད་དེ་དང་ཨ་ནི་ཁ་ལོག་རེད། དེ་ནང་བཞིན་བྱས་ནས་ཨ་ནི་ཁོས་ལམ་ཀ་ཡང་དག་པ་དེ་ཡང་དག་པ་ཡིན་པ་དེ་སྐྱོན་དེ་སྐྱོན་ཡིན་པ་ངོས་ལེན་བྱས་ཅིག་ཡང་དག་པ་ཡིན་པ་དེ་ཡང་དག་པ་ཡིན་པ་ངོས་ལེན་བྱས་པའི་ཐོག་ནས་གནང་དགོས་པ། ད་ལྟ་དེ་ནང་བཞིན་བྱས་ང་རང་ཚོ་ལ་བསླབ་བྱ་དེ་ག་ལབ་ན་ང་རང་ཚོ་ད་ཆོས་ལུགས་ག་རེ་ཡིན་ནའི་ཁྱད་པར་མི་འདུག་ད་གལ་ཆེ་ཤོས་དེ་ཆོས་ལུགས་འཐེན་འཁྱེར་མེད་པ་བྱས། ངའི་ཆོས་ལུགས་དང་ཁོའི་ཆོས་ལུགས། ངའི་ཆོས་ལུགས་ཡག་ག་དང་ཁོའི་ཆོས་ལུགས་སྡུག་ག་ཨ་ནི་ཅིག་ད་དེ་འདྲའི་མ་ཡོང་ཡ་གི་དེ་འདྲའི་མེད་པའི་གི་ཨ་ནི་ང་ཚོ་བསླབ་བྱ་ལེན་དགོས་ཡ་གི་འདིའི་རྒྱུ་མཚན་དགོས་པ་རྒྱུ་མཚན་དེ་འདྲའི་ཅིག་བསམ་བློ་བཏང་བྱས་ནས་དེ་ཁོ་རང་ཚོས་གསུང་མང་པོ་ཅིག་དྲངས་པའི་སྐོར་གྱི་ཡོད་དུས་ང་ཚོ་ལ་མིག་དཔེ་ལམ་སྟོན་བྱས། ང་ཚོ་མིག་དཔེ་ལྟ་ས་ཡག་པོ་ཅིག་ལམ་སྟོན་ག་རེ་གནང་གི་འདུག་ལབ་ན། ཨ་ནི་ཆོས་ལུགས་ཁ་ཁ་ཡིན་ན་ཁྱད་པར་ཡོད་མ་རེད། ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཆོས་ལུགས་ལ་ཡང་དག་སྣང་སྦྱང་དགོས་ཡ་ཅིག་ཆོས་ལུགས་འདི་ཁོང་ཁྲོ་དང་དེ་གཅིག་དུག་གསུམ་ཡོང་གི་རེད་བ། ང་ཚོ་ཞེ་སྡང་དང་དེ་འདྲའི་ཡོང་གི་ངའི་ཆོས་ལུགས་འདི་ཡག་ག་དང་ཁོའི་ཆོས་ལུགས་སྡུག་ག་ལབ་ཡ་དེ་མང་ཆེ་ར་ཅིག་ང་རང་ཚོ་སྐད་ཆ་བཤད་དུས་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ད་དེ་བྱེད་རྒྱུ་ཡོད་མ་རེད། དེ་ཉེས་པ་ཚབས་ཆེན་པོ་ཞེ་དྲག་རེད། དེ་ཉེས་པ་དེ་ལ་མིང་ག་རེ་བཏགས་ཡོད་ལབ་ན་ཆོས་སྤོང་གི་ལས། ཆོས་སྤོང་གི་ལས་ལབ་ཡོད། དེ་ཉེས་པ་ཚབས་ཆེན་པོ་ཞེ་དྲག་གསུངས་ཡོད། ངའི་ཆོས་ལུགས་འདི་ཡག་ག་ཁོའི་ཆོས་ལུགས་འདི་སྡུག་ག་གཅིག་བསྟོད་ར་བཏང་གཅིག་སྨད་ར་བཏང་བྱས་ཏེ། ལྷག་དོན་དུ་ཆོས་ལུགས་སྤྱི་ཡོངས་ཁོངས་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆོས་ལུགས། དཔེར་ན་ཡེ་ཤུའི་ཆོས་ལུགས་ཡིན་ནའི་རེད། ཁ་ཆེའི་ཆོས་ལུགས་ཡིན་ནའི་རེད། སྐྱོན་བརྗོད་ཟེར་མཁན་འདི་བྱེད་མི་རུང་བ་ཡིན་ཟེར། སངས་རྒྱས་ཆོས་ལུགས་བསླབ་བྱ་བཏང་ཡོང་དུས་སྐྱོན་བརྗོད་བྱེད་མི་རུང་བ་ཡིན་ཟེར། ལྷག་དོན་དུ་ང་རང་ཚོ་བོད་པའི་ནང་ལོགས་ལ་ཡོད་པའི་ཆོས་ལུགས་འདི་ག་དེ་སྟོན་པ་གཅིག་གི་རྗེས་འཇུག་རེད་བ། ང་ཚོ་སྟོན་པ་གཅིག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས། ཁོ་རང་གིས་གསུངས་བཞག་པའི་ཆོས་དེ་ཉམས་ལེན་བྱེད་ཀྱི་ཡོད། ཐེག་ཆེན་པ་ཡིན་ནའི་རེད། ཐེག་དམན་པ་ཡིན་ནའི་རེད། ཆོས་ལུགས་ང་རང་ཚོ་བོད་ལ་ཡོད་པའི་ཆོས་ལུགས་ནང་ནས་གཅིག་ས་སྐྱ་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། བཀའ་བརྒྱུད་ཡིན་ནའི་རེད། དགེ་ལུགས་པ་ཡིན་ནའི་རེད། དྭགས་པོ་ཇོ་ནང་པ་ག་རེ་ཡིན་ནའི་སྟོན་པ་གཅིག་རེད། བ། སྟོན་པ་གཅིག་གིས་གསུངས་པའི་ཆོས་དེ་ལ་ཡང་ངའི་དེ་ཡག་ག་འདུག་ཁོའི་དེ་སྡུག་ག་འདུག་ལབ་ཤེས་ཀྱི་མ་རེད་བ། རྒྱུ་མཚན་བསམ་བློ་བཏང་ཡོང་དུས། འོ་ད་གང་ལྟར་ཡང་སྙིང་ང་ཚོ་འདུག་སེ་ལབ་ཀྱི་བསྡད་པ་ཡིན་ན་ཨ་ནི་ཆོས་སྤོང་གི་ལས་ཟེར་མཁན་དེ་ཉེས་པ་ཚབས་ཆེན་པོ་ཞེ་དྲག་རེད། ཆོས་སྤོང་གི་ལས་ཟེར་མཁན་ཆགས་ཡོད། ཆོས་སྤོང་ཚིག་ཁོ་རང་ཟེར་ཆོས་སྤོང་ལབ་དུས་ཆོས་དེ་མར་སྤངས་པ། Abandon Dharma། ད་ཆོས་དེ་མར་སྤངས་པ་ལབ་དེ་ག་རེ་སྤངས་ཟེར་ན། གཞན་དག་དེ་གའི་དེ་སྡུག་ག་ཡིན་པ་ཞིག་སོ་སོ་སོའི་གི་ཆོས་ལུགས་དེ་ཡག་ག་ཡིན་པ་ཞིག་འོ་ད་འདི་གཞན་དག་དེ་གའི་སྡུག་ག་ཡིན་པ་དེ་ཤེས་ཡོང་དུས་གཞན་དག་དེ་གའི་དེ་ཕར་སྤང་གི་ཡོད་རེད། འོ་འདི་འགྲིག་གི་མེད་ཡིན་པ་རེད། དེ་ལ་ཡང་ཆོས་སྤོང་གི་ལས། འོ་འདུག་སེ་དཔེར་ན་ཆོས་སྤོང་གི་ལས་བསགས་པའི་གི་ཉེས་དམིགས་དེ་ལ་ཡང་། ང་རང་ཚོ་དཔེར་ན་དང་པོ་མཚམས་མེད་ཀྱི་ལས་ལྔ་ཟེར་ཆོག་མཚམས་མེད་ཀྱི་ལས་ལྔ་དེ་དཔེ་མི་སྲིད་ཚབས་ཆེན་པོ་བརྩི་གི་ཡོད་རེད། ཅིག་དེ་ནས་མར་ཤི་བ་འདྲ་པོ་བྱུང་བ་ཡིན་ན། ཅིག་བར་དོ་དང་དེ་འདྲའི་གི་སྐད་ཆ་ཡོད་མ་ཤ་རྐྱང་མ། བར་མཚམས་མེད་པ་མཚམས་མེད་པ་ལ་དེ་བར་མཚམས་མེད་པ་མ་རེད། དམྱལ་བ་ལ་མར་ལྷུང་དགོས་ཡ་གི་སྐྱེ་བ་ལེན་འགྲོ་ཡ་གི་དེ་འདྲའི་གི་ལས་ཀྱི་ཞིག་གི་མཚམས་མེད་ཀྱི་ལས་ཧ་ལས་པའི་ཚབས་ཆེན་པོ་གསུང་གི་ཡོད་རེད། ཆོས་སྤོང་གི་ལས་དེ་འདི་ལས་ཀྱང་ཉེས་པ་ཚབས་ཆེ་བ་ཞིག་གསུང་གི་འདུག་རོ། དཔེར་ན་ང་མདོ་ཏིང་ངེ་འཛིན་རྒྱལ་པོ་དེ་ནང་ཚིག་དང་མདོ་ཏིང་ངེ་འཛིན་རྒྱལ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། དེ་ན་ག་རེ་གསུངས་འདུག་ལབ་ན། གང་གིས་འཛམ་བུ་གླིང་འདི་ནི་མཆོད་རྟེན་ཐམས་ཅད་བཤིག་བྱས་ཏེ། གང་གིས་མདོ་སྡེ་སྤོང་བྱེད་པའི་སྡིག་པ་དེ་ནི་ཆེས་ཐེག་པ། འཛམ་བུ་གླིང་འདི་ནང་ལ་ཡང་མཆོད་རྟེན་མང་པོ་ཞེ་པོ་ཅིག་བཞེངས་ཡོད་པ་བྱས། མཆོད་རྟེན་བྱེ་བ་འབུམ་ག་ཚོད་བཞེངས་ཡོད་ན་གཅིག་བཞེངས་པ་དེ་ད་འདི་གའི་ཚང་མ་མར་བཤིག་ན་ང་ཚོ་ཉེས་པ་ག་ཚོད་བསགས། འོ་འདི་ཚོ་ཚང་མ་བཤིག་པ་ལས་ཆོས་སྤོང་གི་ལས་གཅིག་ཆོས་སྤོང་གི་ལས་གཅིག་བསགས་ན་འདི་སྡིག་པ་དེ་ཆེས་ཐེག་པ་ཐོབ་པ་རེད། སྡིག་པ་དེ་ཚབས་ཆེ་གི་རེད། གང་ལྟར་ཡང་ནི་འཛམ་བུ་གླིང་འདིའི་ནང་གི་མཆོད་རྟེན་ཚང་མ་ཕར་བཤིག་པའི་སྡིག་པ་ལས་ཆོས་སྤོང་གི་ལས་གཅིག་གི་སྡིག་པ་ཚབས་ཆེ་གི་རེད་གསུངས་སོ། ཡང་འདི་བ་དེ་གང་གིས་གངྒཱའི་བྱེ་སྙེད་ཀྱི་དགྲ་བཅོམ་བསད་པར་གྱུར་པ་བས། གང་གིས་མདོ་སྡེ་སྤོང་བྱེད་པའི་སྡིག་པ་དེ་ནི་ཆེས་ཐེག་པ། དགྲ་བཅོམ་པ་བསད་པ། དགྲ་བཅོམ་པ་སྲོག་བཅད་པ་དེ་ཧ་ལས་པའི་ཉེས་པ་ཚབས་ཆེན་པོ་དེ་རེད། མཚམས་མེད་ཀྱི་ལས་ལྔ་ནང་ནས་དགྲ་བཅོམ་པ་བསད་པ་དེ་མཚམས་མེད་ཀྱི་ལས་གཅིག་རེད། ཉེས་པ་ཚབས་ཆེན་པོ་ཞེ་དྲག་རེད། ད་འདི་ན་ག་རེ་གསུངས་ན། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི། འདི་གསུངས་ཡོང་དུས། ད་ལྟ་རྒྱ་མཚོའི་མཐའ་ལ་ཡ་བྱེ་མ་ག་ཚོད་འདུག་དཔེར་ན་རྒྱ་མཚོ་གཅིག་གྲངས་ཀ་བྱེད་དང་། རྒྱ་མཚོ་མང་པོ་ཞེ་པོ་ཞིག་ལ་མང་པོ་རྒྱ་མཚོ་གཅིག་ལ་ཡ་ཟུར་ལ་བྱེ་མ་འདི་གས་དེ་རྐང་རེ་རེ་བསྒྲུབས་ན་གྲངས་ཀ་ཚིག་ཚོད་ཡོད་རེད་པས། གྲངས་ཀ་ཚིག་ཚོད་ཡོད་རེད། འོ་འདི་གས་ཀྱི་དགྲ་བཅོམ་པ་འདིའི་གྲངས་དང་མཉམ་པའི་གྲངས་ལས་འདས་པའི་གི་དགྲ་བཅོམ་པ་སྲོག་བཅད་པ་བཅད་ན་ཉེས་པ་ག་ཚོད་ཡོད་རེད། འདི་ལས་ཚབས་ཆེ་བ་དེ་ཆོས་སྤོང་གི་ལས་གཅིག་བསགས་ན་འདི་ལས་ཉེས་པ་ཚབས་ཆེ་བ་རེད། གསུངས་དང་ད་ཏིང་ངེ་འཛིན་རྒྱལ་པོ་ནང་ཆུ་མེད་འདུག་ད་རྒྱུད་བླ་མ། རྒྱུད་བླ་མ་དེ་རྒྱལ་བ་བྱམས་པ་མགོན་པོས་མཛད་གནང་བ་རེད། རྒྱུད་བླ་མའི་ལེའུ་ལྔ་པ་ནང་གསུངས་འདུག་ཇི་ལྟར་ཟབ་མོའི་ཆོས་རྣམས་དེ་བཞིན་མཁས་པ་རྣམས་ཀྱིས་ནད་དང་། མི་བཟད་སྦྲུལ་གདུག་གཤེད་མ་དང་། ཚོགས་ལའང་ཤིན་ཏུ་འཇིགས་མི་བྱ། མེ་སྦྲུལ་དགྲ་དང་རྡོ་རྗེ་མེ་ནི་སྲོག་དང་བྲལ་བ་ཙམ་བྱས་ཏེ། དེ་ལས་མནར་མེད་རྣམས་ཀྱི་འགྲོ་བ་ཤིན་ཏུ་འཇིགས་པར་འགྲོ་ནི། གང་ཞིག་ཡང་ཡང་སྡིག་གྲོགས་བསྟེན་པས་སངས་རྒྱས་ངན་སེམས་ལྡན་གྱུར་དང་། ཐ་མ་དགྲ་བཅོམ་གསོད་པར་བྱ་བ་མིན་ཅེས། གསོད་པར་བྱ་བ་མིན་ཅེས། གཤོག་སོགས་བྱས་པས་ནི། དེ་ཡང་ཆོས་ཉིད་ངེས་པར་བསམ་ན་མྱུར་དུ་བདེ་བའི་མཐར་འགྱུར་གྱི། གང་ཞིག་ཡིད་ནི་ཆོས་ལ་སྡང་བ་དེ་ལ་ཐར་པ་ཐོབ་པ་མིན། ད་ང་རང་ཚོས་འདི་གསུངས་ཡོད་རེད། ང་རང་ཚོས་དངངས་སྐྲག་ཞེད་སྣང་ཞིག་དཔེར་ན་སྦྲུལ་གདུག་པ་དེ་འདྲས་དང་ཅིག་དགྲ་དང་གཅན་གཟན་གྱི་གདུག་པ་དེ་ཚོ་ལ་ཡང་ང་རང་ཚོ་དངངས་སྐྲག་ག་རེད། ང་ཚོ་སྲོག་འབྲལ་གྱི་རེད་བསམ་པའི་དངངས་སྐྲག་ག་རེད། ཡང་ཅིག་དམྱལ་བ་མནར་མེད་ནང་འགྲོ་ན་སོང་ན་དམྱལ་བ་མནར་མེད་ནང་སྐྱེས་ན་ང་རང་ཚོ་ལ་ཉེས་པ་ག་ཚོད་དངངས་སྐྲག་གི་ཞེད་སྣང་ག་ཚོད་བྱུང་། དམྱལ་བ་ཁྱེད་རང་འདི་ནས་ཤི་ནས་ལམ་སང་དམྱལ་བ་མནར་མེད་ནང་སྐྱེ་གི་རེད་ལབ་པ་ཡིན་ན་ང་ཚོ་ལ་ཞེད་སྣང་ག་ཚོད་བྱུང་། འོ་འདི་ནང་བཞིན་བྱས་ནས་ཕ་མ་བསད་པ་དགྲ་བཅོམ་པ་བསད་པ། ཕ་མ་བསད་པ་དང་དགྲ་བཅོམ་པ་བསད་པ་དེ་ཡང་མཚམས་མེད་ཀྱི་ལས་ལྔ་ནང་ཡོད། ཕ་མ་དང་བསད་པ་དང་དགྲ་བཅོམ་པ་བསད་པ་ཡིན་ན་དེ་ལ་ཉེས་པ་ག་ཚོད་བྱུང་ཡོད། ཡིན་ནའི་ཉེས་པ་འདི་གའི་དེ་བསགས་ཀྱི་བསགས་ཀྱི་ལ་ཡང་ད་དུང་ཡིན་ནའི་ཐར་པ་ཐོབ་ཡས་ཀྱི་སྐལ་པ་ཅིག་ཡོད་རེད། ཐར་པ་ཐོབ་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ཉེས་པ་ཚབས་ཆེན་པོ་འདི་གའི་ཅིག་བསགས་པ་ཡིན། ད་ཆོས་ལ་སྡང་བ་བྱས་སོང་ན། ཆོས་སྤོང་གི་ལས་བསགས་སོང་ན་ད་དེ་ལ་ཡང་བསྐལ་པ་མང་པོའི་བར་དུ་ཐར་པ་ཐོབ་ཡས་ཀྱི་གོ་སྐབས་ཡོད་མ། ཕ་མ་དགྲ་བཅོམ་པ་བསད་པ་ཡིན་དེ་ལ་ཡང་ཐར་པ་ཐོབ་ཡས་ཀྱི་གོ་སྐབས་ཡོད་རེད། ཆོས་སྤོང་གི་ལས་བསགས་ན་ཐར་པ་ཐོབ་པའི་གོ་སྐབས་དེ་ཁག་པོ་ཞེ་དྲག་རེད། བྱས་ཡོང་དུས་ཧ་ལས་པའི་གི་ཉེས་པ་ཚབས་ཆེན་པོ་ཅིག་རེད་དོ། ད་དེ་ང་ཚོ་ལ་ཡ་རང་བཞིན་གྱི་ཁོང་ཁྲོ་དང་ཕྲག་དོག་དང་འདོད་ཆགས་ཟེར་མཁན་ཡོད་དེ་དུས། ཆོས་སྤོང་གི་ལས་ཟེར་མཁན་ཡོང་ཡ་ཉེན་ཁ་ཆེན་པོ་རེད། ངའི་ཆོས་ལུགས་དང་ཁོའི་ཆོས་ལུགས། དཔེ་མི་སྲིད་ཉེན་ཁ་ཚ་པོ་རེད། དེ་འདྲའི་ཅིག་མགོ་སྐོར་གཡོག་མཁན་རྣམས་ནི་བླ་མ་ཡོང་སྲིད་ཀྱི་རེད། དགེ་བཤེས་ཡོང་སྲིད་ཀྱི་རེད། སྤྲུལ་པའི་སྐུ་ཡོང་སྲིད་ཀྱི་རེད། རེད་བ། ཁྱེད་རང་ཚོ་ཆོས་ལུགས་གཅིག་གཅིག་བྱེད་དགོས་རེད། འདི་གཅིག་གཅིག་ཡག་པོ་མ་རེད། ལམ་སྟོན་བྱེད་མཁན་བསླབ་བྱ་རྒྱག་མཁན་ཡོང་སྲིད་ཀྱི་རེད། ད་དེ་གའི་དེ་ཁ་ལ་རྩ་བ་ཉིད་ནས་ཉན་མེད། ད་ལྟ་ཨ་ནི་ཉེན་ཁ་བྱས་ན་སོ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 ་ཉེས་པ་ཆེན་པོ་བསགས་ཡ། སོ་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 ལས་སྡིག་པ་སྟོབས་ཆེན་པོ་བསགས་ཡ་གི་འདི་བྱེད་ཀྱི་ཡོད། བླ་མ་ཚོའི་ཁ་ལ་ཉན་སོང་ན། དེ་འདྲའི་གསུང་བསྡད་མཁན་གྱི་ཆོས་ལུགས་འཐེན་འཁྱེར་གསུང་བསྡད་མཁན་གྱི་བླ་མ་ཡོང་སྲིད་ཀྱི་རེད། དགེ་བཤེས་ཡོང་སྲིད་ཀྱི་རེད། མི་མཁས་པ་ཡོང་སྲིད་ཀྱི་རེད། ཆོས་ལུགས་འཐེན་འཁྱེར་གསུང་བསྡད་མཁན། འོ་དེ་གའི་དེ་ཞེ་པོ་ཅིག་རེད་བསམ། དེ་ཚོའི་ཁ་ལ་ཉན་ན་གང་བྱས་སོ་སོ་གཡང་ལ་ལྷུང་བ་རེད། སོ་སོ་གཡང་ལ་ལྷུང་ན་གཡང་ནས་ཡར་ཟ་ཡ་དེ་སོ་སོ་རང་གིས་ཟ་རྒྱུ་རེད་མ་གཏོགས་ཁོ་རང་ཚོ་གིས་འདི་བྱེད་ཀྱི་མ་རེད། སོ་སོ་དམྱལ་བ་ནང་ལྷུང་སོང་ན་ཉེས་པ་དེ་དང་སྡུག་བསྔལ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་ཁོ་རང་ཚོས་མྱོང་གི་མ་རེད། བྱས་ཙང་དེ་འདྲའི་གི་རིགས་བཤད་མཁན་བྱུང་ན་རྩ་བ་ཉིད་ནས་ཉན་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། གང་ཡིན་ཟེར་ན་དེ་ཉེས་པ་ཟིན་མདོ་ཏིང་ངེ་འཛིན་མཛོད་ཀྱི་ནང་དང་དབུ་མ་ནང་ལ་ཉེས་པ་ཚབས་ཆེན་པོ་ཞེ་དྲག་གསུངས་འདུག་འོ་ད་འདི་ངེད་ཀྱི་དམ་པའི་ཁ་སང་ཆོས་ལུགས་མང་པོ་ཅིག་གི་བླ་མ་ཚོས་རྗེ་རིན་པོ་ཆེར་བསྟོད་པ་ཕུལ་བ་དེ་ཚུར་དྲངས་དགོས་པའི་རྒྱུ་མཚན་གཅིག་འདི་ཡིན། ང་ཚོ་ད་སློབ་སྦྱོང་ལེན་དགོས་རེད་ཟེར་ནས་ཆོས་ལུགས་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་རེད། རེད་བ། སྔོན་མ་ང་ཚོའི་འཛིན་གྲྭ་གཅིག་ལ་ཡ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུ་བའི་སྐབས་གཅིག་ལ་ཡ་འཛིན་གྲྭ་ལ་ཡོང་མཁན་མི་གཅིག་དྲི་བ་དྲིས་སོང་། རྙིང་མའི་ཆོས་ལུགས་དང་དགེ་ལུགས་ཆོས་ལུགས་བར་ལ་ཡ་ཁྱད་པར་ཆེན་པོ་ཡོད་རེད་ལབ་སོང་། ག་འདྲ་རེད། ག་འདྲ་ཁྱད་པར་ཡོད་རེད་ལབ་ན། རྙིང་མའི་ཆོས་ལུགས་འདི་ཉམས་ལེན་བྱེད་སོང་ན་གནམ་གྲུ་ནང་འགྲོ་བ་ནང་བཞིན་རེད། དགེ་ལུགས་ཀྱི་ཆོས་ལུགས་འདི་ཉམས་ལེན་བྱེད་སོང་ན་མོ་ཊ་ནང་འགྲོ་བ་ནང་བཞིན་རེད། ཞེ་པོ་ཅིག་འགོར་གྱི་ཡོད་པ་ཅིག་རྙིང་མའི་ཆོས་ལུགས་འདི་གནམ་གྲུ་ནང་འགྲོ་བ་མགྱོགས་པོ་ཞེ་པོ་སླེབས་ཀྱི་ཡོད་པ་ཅིག་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་དང་པོ་རང་ནས་ཤེས་ཀྱི་ཡོད་རྒྱུ་མ་རེད། མི་གཅིག་གིས་ལབ་ཅིག་འགོ་ཚུགས་ཡོད་རྒྱུ་རེད། ད་མི་དེ་འདྲས་ལབ་བསྡད་མཁན་ཡོད་རེད་ད། མི་དཀྱུས་མའི་ནང་ལ་ཡོད་རེད། མི་དྲག་ནང་ལ་ཡོད་རེད། བླ་མ་སྤྲུལ་སྐུ་ནང་ལ་ཡོད་རེད། དགེ་བཤེས་ནང་ལ་ཡོད་རེད། འོ་ད་འདི་ང་ཚོའི་ངོས་ནས་སོ་སོ་སོ་སྡིག་པ་མ་བསགས་ཡ་དེ་སོ་སོའི་ལས་ཀ་བྱེད་དགོས། འོ་དེ་བྱེད་ཡིན་དུས་མོ་གིས་དེ་འདྲའི་དྲི་བ་ཞིག་བཀོད་སོང་། དེ་ལ་དགེ་བཤེས་ཐུབ་བསྟན་སྦྱིན་པས་ལན་ག་རེ་བརྒྱབ་སོང་ལབ་ན། སྤྱིར་བཏང་ང་རང་ཚོ་ལས་དང་པོ་བ་ཚོ་ཆོས་ཐོག་མར་བྱེད་མཁན་ཚོ་གི་ཆོས་ལུགས་ཀྱི་སྐད་ཆ་དེ་མ་ཤེས་ན་ཡག་པོ་མེད། ཚང་མ་གཅིག་པ་རེད། ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཏེ། གང་ཅི་ཞལ་འདོན་སྐྱོ་བོ་བྱུང་ནའང་རེད། ཨ་ནི་ཅིག་གི་ཆོས་ཉམས་ལེན་བྱེད་དགོས་ཡིན་ནའང་རེད། དེ་ག་དེ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ལམ་ག་ཆེན་ཉམས་ལེན་བྱས་ནས་ཉམས་ལེན་ག་ཆེན་ཅིག་ཚད་མཐོ་པོ་སླེབས་ཀྱི་འདུག་ན། ཨ་ནི་གཞི་ནས་སོ་སོ་གི་བླ་མ་ཅིག་ལ་བསྟེན་དགོས་ཀྱི་ཡོད་ཙང་། བླ་མ་ཅིག་ལ་བསྟེན་དགོས་ཀྱི་ཡོད་ཙང་བླ་མ་འདི་གི་ཆོས་ལུགས་འདི་ལག་ལེན་མ་བསྟར་རོགས། དེ་ནས་གཞི་ནས་ཆོས་ལུགས་ཅིག་ལ་ཡར་བརྒྱུད་ནས་ཨ་ནི་བྱས་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་བླ་མ་འདི་གི་ཆོས་ལུགས་ཟེར་མཁན་འདི་གཞན་དག་དམིགས་བསལ་གང་ཡང་ཡོད་མ་རེད། གང་ལྟར་ཡང་ངས་ཆོས་ལུགས་ང་རང་ཚོ་ཆོས་བརྒྱུད་བཞི་ཀ་གི་ངེས་འབྱུང་བྱང་སེམས་ཡང་དག་གི་ལྟ་བ་གཙོ་བོ་ཅིག་ནས་གསུངས་འདུག་ཞེ་པོ་ཅིག་རེད། ད་ཁྱད་པར་ག་རེ་ཡོད་ལབ་ན། ལམ་སྒོམ་ཉམས་ལེན་བྱེད་ཡག་སོ་སོ་སོ་ལ་མན་ངག་མི་འདྲ་བ་ཞིག་འདུག་དཔེ་བཞག་པ་ཡིན་ན། དཔེར་ན་ཞི་གནས་སྒོམ་མཁན་གྱི་མི་གཉིས་གཅིག་པ་བྱས། ཞི་གནས་སྒོམ་མཁན་མི་གཉིས་ཀྱི་དམིགས་པ་དེ་གཅིག་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་དམིགས་བྱས། ཨ་ནི་ཞི་གནས་སྒོམ་གྱི་ཡོད་གཅིག་པ་བྱས། ད་ཁོ་རང་གཉིས་ཀྱིས་གཅིག་མིག་གདངས་ནས་ཨ་ནི་མིག་ཡར་གདངས་བྱས་སྒོམ་རྒྱབ་ཐུབ་ན་ཡག་ག་འདུག་གཅིག་གིས་མིག་བཙུམ་ནས་སྒོམ་རྒྱབ་ན་ཡག་ག་འདུག་ད་ཁྱད་པར་དེ་ག་རེ་ཤོར་སོང་། མིག་གདངས་པ་དང་མིག་བཙུམ་གྱི་ཁྱད་པར་ཤོར། མན་ངག་ལམ་དེ་ད་ཆོས་བརྒྱུད་ཆགས་པ་དེ་འདྲ་རེད། མ་གཏོགས་པའི་དམིགས་པ་གཅིག་པ་རེད། སངས་རྒྱས་སྐུ་ལ་དམིགས་པ། བསམ་བློ་བཏང་དགོས་ཡ་གཅིག་པ་རེད། ཞི་གནས་ཀྱི་རིམ་པ་དགུ་དེ་འགྲོ་དགོས་ཡ་གཅིག་པ་རེད། མིག་གདངས་པ་དང་མིག་བཙུམ་པ། ཡང་ན་ལག་པ་མཉམ་བཞག་བྱེད་པ་དང་ལག་པ་ཁུ་ཚུར་བྱེད་པ། དེ་འདྲའི་གཅིག་གི་ཁྱད་པར་གྱི་ཐོག་ནས་བླ་མ་སོ་སོའི་གི་མན་ངག་གི་ཐོག་ནས་ཨ་ནི་འདི་གའི་གདུལ་བྱ་ཚོ་ལ་བསླབ་ཡོང་དུས། ཨ་ནི་ཁོ་རང་གི་ལམ་སྟོན་གཞི་བཞག་ཅིག་ལམ་ཁ་གཅིག་ལ་འགྲོ་ན་ཡག་པོ་ཡོད་ཙང་ལམ་སྟོན་གཞི་བཞག་ཅིག་འགྲོ་སོང་ན། ཨ་ནི་དེ་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་གཅིག་པ་གཅིག་རྐྱང་རེད། ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གཅིག་པ་རེད། འོ་ད་འདི་གི་ཁྱད་པར་འདི་ཆུང་ཆུང་འདི་ཁྱད་པར་ཆེན་པོ་ཞེ་པོ་བཟོ་རྒྱུ་ཡོད་མ་རེད་གསུངས། ཁྱད་པར་ཆེན་པོ་ཞེ་པོ་བཟོས་བྱས་ཨ་ནི་འདི་ཡག་ག་རེད་འདི་སྡུག་ག་རེད་གསུང་གི་ཡོད་མ་རེད། ད་འདི་ཕ་ཆུང་བ་འདི་སྡུག་ག་ཡིན་ན། འདི་ཆུང་བ་འདི་སྡུག་ག་ཆགས་ཡོད་ད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཅིག་པ་རེད། འོ་འདིའི་ཆ་ནས་བསམ་ཡོང་དུས་མིའི་ཁ་ལ་རྩ་བ་ཉིད་ནས་ཉན་རྒྱུ་ཡོད་མ་རེད། ཁ་ཤས་ཀྱིས་བནྡྷ་གུ་རུ་བསགས་སོང་ན་དཔེ་དེ་ཞེད་སྣང་ཚ་པོ་ཞེ་དྲག་རེད། ཁ་ཤས་ཀྱིས་དམིགས་བརྩེ་མ་འདོན་སོང་ན་ཞེད་སྣང་ཚ་པོ་ཞེ་དྲག་རེད། གཉིས་ཀ་འདོན་སོང་ན་ཞེད་སྣང་ཡོད་མ་རེད། བཛྲ་གུ་རུ་བསགས་ན་ཞེད་སྣང་ཡོད་མ་རེད། དམིགས་བརྩེ་མ་འདོན་ན་ཞེད་སྣང་ཡོད་མ་རེད། གཉིས་ཀ་ཚོགས་བསགས་པ་སྒྲིབ་པ་སྦྱང་བ་གཅིག་པ་གཅིག་རྐྱང་རེད། རེད་བ། བྱས་ཙང་ད་དེ་འདྲའི་གི་བཤད་མཁན་གྱི་རིགས་ཡོད་ན། ད་ལྟ་མདོ་ཏིང་ངེ་འཛིན་རྒྱལ་པོ་དང་རྒྱུད་བླ་མའི་ནང་གསུངས་བཞག་པའི་ངེས་པ་དེ་གི་ཡར་དྲན་པ་བྱས་ནས་སོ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 འི་ལམ་ཁ་ལ་ཡར་སོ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 ་འགྲོ་དགོས་དུས་སོ་སོ་གཟབ་གཟབ་བྱེད་དགོས་ཡ་དང་སོ་སོ་ཚུལ་དང་མཐུན་པ་བྱེད་དགོས་ཡ་དང་སོ་སོ་ལས་ཚབས་ཆེན་པོ་མ་བསགས་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། འོ་ད་དེ་དགོངས་པ་བཞེས་བྱས་གང་ལྟར་ཡང་ཉིན་ཆོས་ལུགས་འཐེན་འཁྱེར་གནང་གི་མེད་པར་ཆོས་ལུགས་ཚང་མ་ལ་ཡང་གུས་ཞབས་བྱེད་དགོས་རེད་བ། ཆོས་ལུགས་ད་ཆོས་བརྒྱུད་ཁག་ག་ཚོད་ཡོད་རེད། འཛམ་བུ་གླིང་འདིའི་ནང་ཆོས་ལུགས་ག་ཚོད་ཡོད་རེད། ཚང་མར་གུས་ཞབས་བྱེད་དགོས། འདིའི་ནང་ནས་ང་རང་ཚོ་ད་བོད་ལ་ཡོད་པའི་ཆོས་བརྒྱུད་འདི་ཚོ་ཧ་ལམ་གཅིག་པ་འདྲ་བ། ད་བོན་པོ་དེ་གི་དེ་བོན་པོ་མ་འདྲ་བ་རེད་གསུང་གི་འདུག་སྟེ། ཁ་སང་ང་རང་ཚོའི་ད་བོན་པོ་ཞིག་གི་རེད། ཁོ་རང་གི་གསུང་སྟངས་བྱས་ན་བོན་པོ་གི་ཉམས་ལེན་འདི་རྫོགས་ཆེན་ལས་ཁྱད་པར་མེད་གསུང་གི་འདུག་ཨ་ནི་གཅིག་པ་རེད་ད། སྟོན་པ་ཤེས་རབ་ཀྱིས་གསུངས་པ་ཡིན་ནའི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནའི་རེད། རྫོགས་ཆེན་ཉམས་ལེན་འདི། བྱས་ཙང་བོད་ལ་ཡོད་པའི་ཆོས་བརྒྱུད་འདི་གའི་དེ་ལྷག་དོན་དུ་མང་ཆེ་བ་འདྲ་བོ་དེ་བུ་མོ་མ་གཏོགས་པའི་མང་ཆེ་བ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་གཅིག་ལ་ཉམས་ལེན་བྱེད་ཀྱི་ཡོད། གཅིག་པ་གཅིག་རྐྱང་རེད། འོ་དེའི་ཆ་ནས་བྱས་ཡོང་དུས་ཟབ་ཚགས་གལ་ཆེན་པོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཅིག་ནན་ཏན་བྱས་ནས་གསུངས་བསྡད་པའི་ཆོས་ལུགས་འཐེན་འཁྱེར་མ་ཡོང་དགོངས་གཞི་གཙོ་བོ་བྱས་ནས་རེད་བ། ཆོས་ལུགས་འཐེན་འཁྱེར་མ་ཡོང་ཅིག་དང་ང་བོད་མི་ཁ་ཐོར་འགྲོ་བ་དང་དེ་འདྲའི་དགོངས་གཞི་དེ་ཞེད་སྣང་ཚ་པོ་ཉེན་ཁ་ཚ་པོ་ཡོད་པ་འདི་དགོངས་གཞི་གཙོ་བོ་བྱས་ནས་གསུངས་ཡོད་པ་བྱས་སོང་། ད་ལྟ་ང་རང་ཚོ་ངོས་ནས་འདི་ནས་སྡིག་པ་སྡིག་པའི་ལས་མི་སེམས་དགོས་པ་དང་དེ་འདི་ཧ་གོ་ནས་ཆོས་ལུགས་ཀུན་ལ་དོ་སྣང་བྱེད་དགོས་ཀྱི་འདུག་ཞུ་གི་ཡིན། ད་ནི་ཆོས་ལུགས་ལ་དོ་སྣང་བྱེད་དགོས་ཀྱི་ཚང་མ་ལ་དོ་སྣང་བྱེད་དགོས་ན་ཆོས་ལུགས་ཚང་མ་ཉམས་སུ་ལེན་དགོས་རེད་པས་ལབ་ན། དེ་ཉམས་སུ་ལེན་དགོས་མ་རེད་བ། སྐྱབས་མགོན་རིན་པོ་ཆེས་གུས་ཞབས་དང་དད་པ་ཁག་ཆེ་གསུངས་འདུག I respect གསུངས་འདུག I respect all religions, but my trust faith འདི་ཁག་གསུངས་འདུག་བ། བྱས་ཙང་གུས་ཞབས་དང་དད་པ་ཁག་ཆེ། གུས་ཞབས་དེ་ཆོས་ལུགས་ཡོངས་རྫོགས་ལ་བྱེད། དད་པ་བྱེད་ས་དེ་སོ་སོའི་གི་ཁམས་དང་མོས་པ་དང་མཐུན་པའི་ཆོས་དེ་ལ་ཡང་དད་པ་བྱེད། སོ་སོ་ལ་ཡང་བློ་ལ་འཚམ་པོ་བྱུང་བའི་ཆོས་དེ་ལ་དད་པ་བྱེད། བྱས་ཙང་བློ་ལ་འཚམ་པོ་བྱུང་བའི་དད་པ་བྱེད་དགོས་ཡ་བློ་ལ་འཚམ་པོ་ཡོང་ཡ་ལ་ཡང་སྔོན་ལ་ཡང་ཞིབ་འཇུག་བྱེད་བྱེད། བཅོམ་ལྡན་འདས་ཀྱིས་ནས་གསུངས་རོགས་ཁོ་རང་གི་བཀའ་ལ་ཡང་ཞིབ་འཇུག་བྱེད་གསུངས་རེད་བ། ཞིབ་འཇུག་བྱེད་གསུངས་ཡ་དེ་ག་འདྲ་ཞིབ་འཇུག་བྱེད་དགོས་ལ་བསམ་བློ་དེ་ག་འདྲ་སྐྱེ་དགོས་ལབ་ན། ཡང་དག་པ་དེ་ག་རེ་རེད་དོ། ཡང་དག་པ་མ་ཡིན་པ་དེ་ག་རེ་རེད་དོ། དོན་དང་ལྡན་པ་དེ་ག་རེ་རེད་དོ། དོན་དང་ལྡན་པ་མ་ཡིན་པ་དེ་ག་རེ། དོན་དང་མི་ལྡན་པ་དེ་ག་རེ། འོ་འདི་གའི་དེ་ཞིབ་འཇུག་བྱེད་ཡ་ལ་ཡ་ཨ་ནི་བྱེད་ཆོག་གི་རེད། ཧ་ཏུ་བསམ་བློ་བཏང་ཆོག་གི་རེད། འོ་ད་འདི་འདི་རེད་མི་འདུག་འདི་ཡིན་ན་ཞིབ་འཇུག་བྱེད་པའི་སྐབས་ལ་ཡ་དཔེར་ན་བྱང་ཆུབ་སེམས་འདི་ཡོད་ས་མ་རེད། བྱང་ཆུབ་སེམས་འདི་ཡོད་པ་ཡིན་ན། འདི་འདྲ་དེ་འདྲ་ཞིག་ཡོང་དགོས་ཀྱི་འདུག་འདི་ཡོང་གི་མི་འདུག་དེ་འདྲའི་གི་ཞིབ་འཇུག་བསམ་བཏང་ཆོག་གི་ཡོད་རེད། བྱང་ཆུབ་འདི་གི་བྱང་ཆུབ་སེམས་ཡོད་ས་མ་རེད་ལབ་དུས་ཆོས་སྤོང་གི་ཡོད་མ་རེད། ཞིབ་འཇུག་བྱེད་པའི་སྒང་ལ་གོ། 100%ཐམ་པ་ཐག་ཆོད་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཡོད་ས་མ་རེད། ཕལ་ཆེར་དེ་འདྲ་དེ་འདྲ་རེད་ཤག་ཟེར་མི་གཅིག་གིས་འོ་འདི་མ་རེད་འདི་དེ་འདྲ་དེ་འདྲ་ལ་འགྲེལ་བཤད་རྒྱག་ཡ་གི་ཨ་ནི་གཞི་ནས་ཡང་བསམ་བློ་གཞན་དག་བྱུང་ཨ་ལས་ད་དེ་འདུག་ལབ། དེ་འདྲའི་གི་ཞིབ་འཇུག་བྱེད་པའི་སྐབས་ལ་ཡང་བསམ་བློ་དེ་འདྲ་བཏང་ཆོག་རེད། ཡིན་ནའི་ཁོང་ཁྲོ་དང་འདོད་ཆགས་ཀྱི་དབང་གིས་གཞན་དག་ཆོས་ལུགས་ལ་དམའ་འབེབས་བྱེད་བསྡད་ཡ་དེ་འདྲ་དང་། སོ་སོའི་གི་ཆོས་ལུགས་དང་དད་པ་ཡོད་སའི་ཆོས་ལུགས་དེ་ལ་ཞེ་པོ་ཅིག་བསྟོད་ར་བྱེད་བསྡད་ཡ་དེ་རྩ་བ་ཉིད་ནས་མི་རུང་བ་རེད། བ། དེ་མ་གཏོགས་པའི་ཞིབ་འཇུག་བྱེད་མ་ཆོག་པ་མ་རེད། ཞིབ་འཇུག་བྱེད་ཆོག་པ་རེད། འདི་ས་སྐྱ་ལེགས་བཤད་ཀྱི་ནང་ཚིག་ཅིག་ཡོད། བླང་དོར་ཤེས་པའི་ཆེད་དུ་ཨ་ནི་རྒྱལ་བའི་བཀའ་ལ་ཞིབ་འཇུག་བྱེད་པ་དེ་ཆོས་སྤོང་གི་ལས་མ་ཡིན་ལབ་ཡ་ཅིག་གི་ཚིག་ཅིག་ངས་ཚིག་ཇི་མ་ཇི་བཞིན་འགྲོ་གི་མི་འདུག་གང་ཅི། བླང་བྱ་དང་དོར་བྱ་ག་རེ་ཡིན་པ་དེ་ཤེས་པའི་ཆེད་དུ་རྒྱལ་བའི་བཀའ་ལ་ཞིབ་འཇུག་བྱེད་ཆོག་གི་རེད། ཞིབ་འཇུག་བྱེད་པའི་སྐབས་ལ་བསམ་བློ་ཡིན་པ་དང་མ་ཡིན་པ་འདྲ་མ་འདྲ་འཁོར་ཆོག་གི་རེད། འཁོར་སྲིད་ཀྱི་རེད། དེ་འཁོར་བ་ལ་ཡང་འདི་ཉེས་པ་མ་རེད། ཤེས་བཞིན་དུ། རེད་བ། དཔེར་ན་ང་འདྲ་བོ་ཡིན་ན་ང་དགེ་ལུགས་པ་ཡིན་ན་དགེ་ལུགས་པ་དེ་ཞེ་པོ་ཅིག་རེད་ད། དེ་མ་གཏོགས་ཡོད་མ་རེད། རྙིང་མ་དང་བཀའ་བརྒྱུད་ས་སྐྱ་དེ་ཚོ་མ་རེད་ལབ་ཀྱི་བསྡད་ན། རེད་བ། བྱས་ཙང་ཉེས་པ་ང་རང་བསགས་སོང་། འདི་ངེད་ཀྱི་ཁོང་ཁྲོ་ཅིག་གི་གཞན་དབང་གི་ཐོག་ནས་ལབ་པ་ཡིན་ཙང་། ད་འདི་ཆོས་སྤོང་གི་ལས་ལ་འཇུག་གི། འདི་མ་གཏོགས་པའི་རྫོགས་ཆེན་གྱི་ལྟ་བ། གསལ་སྟོང་འཛིན་མེད་ཀྱི་ལྟ་བ། རེད་བ། ཕྱག་ཆེན་གྱི་ལྟ་བ། དེ་གས་འདི་ སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཁོ་རང་ཚོ་གི་རྫོགས་ཆེན་གྱི་ལྟ་བ་དེ་འདི་འདྲ་ལ་ཨ་ཡིན་འདི་བསམ་བློ་འཁོར་ཆོག་གི་ཡོད་རེད། ཨ་ནི་མི་ལ་སྐད་ཆ་དྲིས། དཔེ་ཆ་ཀློག་དེ་ནི་དེ་འདྲ་དེ་འདྲ་ཞིག་རེད་ཤག་ལབ་ནས་བསམ་བློ་ཚུར་འཁོར་ཡོང་གི་ཡོད་རེད། དེ་འདྲའི་ཞིབ་འཇུག་བྱེད་པའི་སྐབས་ལ་ཡ་བསམ་བློ་འཁོར་ཆོག་གི་རེད་གསུངས་ཡོད། ད་ལྟ་མ་གིའི་དབུ་མ་འཇུག་པའི་ནང་ལ་ཡ་དཔལ་ལྡན་ཟླ་བ་གྲགས་པས་འདི་གསུངས་འདུག་རང་གི་ལྟ་ལ་ཆགས་དང་། དེ་བཞིན་དུ་གཞན་གྱི་ལྟ་ལ་འཁྲུག་གམ། རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར། དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་པའི་སྐབས་ལ་ཡ། སོ་སོའི་གི་ལྟ་བ་དེ་ལ་ཡ། རང་གི་ལྟ་སོ་སོའི་གི་ལྟ་བ་དེ་ཞེ་པོ་ཡིན་བསམ་པའི་ཆགས་པ་དེ་ཕར་སྤངས། གཞན་གྱི་ལྟ་བ་ལ་གཞན་གྱི་ལྟ་བ་དེ་སྡུག་ཅག་རེད་བསམ་པའི་གི་ཁོང་ཁྲོ་དེ་ཕར་སྤངས། ཁོང་ཁྲོ་དང་ཆགས་པ་གཉིས་ཕར་བསལ་ནས་ཨ་ནི་ཞིབ་འཇུག་བྱེད་པ་ཡིན་ན། ཨ་ནི་དེ་ནས་ཡང་བློ་གཟུ་བོར་གནས་པའི་ཞིབ་འཇུག་ཆགས་འགྲོ་གི་རེད། བློ་གཟུ་བོར་གནས་པའི་ཞིབ་འཇུག་དེ་བྱས་པ་ཡིན་ན། ཨ་ནི་སོ་སོའི་གི་བློ་སྐྱེད་རག་དགོས་ཡ་དང་ལམ་ཡང་དག་པ་མཐོང་དགོས་ཡ་དེ་མཐོང་ཐུབ་ཀྱི་རེད། འདི་མཐོང་བ་ཡིན་ན་འདི་ཉམས་ལེན་བྱས་ནས་ཨ་ནི་མྱུར་དུ་གྲོལ་བར་འགྱུར། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར། འོ་དེ་རེད། ད་འདི་ཚོ་དབྱེ་བ་ཕྱེ་དགོས་ཡོད་རེད། དེ་སྤྱིར་བཏང་ཆོས་ལ་ཡང་ངན་སྨོད་བྱེད་ཆོག་མེད་པ་བྱས། ཁོང་ཁྲོ་དང་ཞེ་ཁ་ས་འདོད་ཆགས་ཀྱི་དབང་གིས་ཆོས་ལ་ཡང་ངན་སྨོད་དེ་འདྲ་བྱས་ན་ནི་ཧ་ལས་པའི་ཉེས་པ་ཚབས་ཆེན་པོ་ཡིན། ཆོས་སྤོང་གི་ལས་སུ་བསགས་ཀྱི་ཡོད་རེད། དེ་མ་གཏོགས་པའི་ཆོས་ལ་ཞིབ་འཇུག་བྱེད་མ་ཆོག་མ་ཞིབ་འཇུག་བྱེད་ཆོག་ཡིན་ནའི་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱེད་དགོས་མ་གཏོགས། འདོད་ཆགས་དང་ཁོང་ཁྲོ་གི་གཞན་དབང་དུ་སོང་ནས་ཞིབ་འཇུག་བྱེད་པ་ཡིན་ན། མི་འདི་ཚོ་གིས་ང་ཚོའི་ཆོས་ལ་ཡང་སྐྱོན་བརྗོད་བྱེད་སོང་ལ་ཁོང་ཁྲོ་ཅིག་ཟ་བྱས་ཨ་ནི་ཕར་ཕྱོགས་ལ་ཞིབ་འཇུག་བྱེད་པ་ཡིན་ན་ཞིབ་འཇུག་མཐིལ་ཕྱིན་པ་ཡང་བྱེད་ཐུབ་མ་རེད། རྣམ་དཔྱོད་ལ་རྩལ་ཡང་བརླག་འགྲོ་རེད། འདི་མཉམ་སྡིག་པ་ཡང་བསགས་ནས་ཨ་ནི་ཆོས་སྤོང་གི་ལས་སོང་། རེད་བ། དེ་འདྲ་མེད་པ་བྱས། འདོད་ཆགས་དེ་ཕར་གཡུག་ཁོང་ཁྲོ་དེ་ཕར་གཡུག་ངེད་ཀྱི་ཆོས་ལུགས་འདི་ཞེ་པོ་ཡིན་བསམ་པའི་བསམ་བློ་དེ་ཕར་གཡུག་གཞན་དག་ཆོས་ལུགས་འདི་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་པའི་བསམ་བློ་དེ་ཕར་གཡུག་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ཞིབ་འཇུག་བྱས་ན། ཨ་ནི་ཡག་པོ་ཡོད་རེད། དེའི་སྟེང་ནས་ཨ་ནི་དེ་ལ་བརྟེན་ནས་འབྲས་བུ་ཞིག་སྨིན་ཡོང་གི་རེད་གསུངས་འདུག་འོ་ད་འདི་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ངས་རྒྱུ་མཚན་དེ་འདྲ་ཅིག་ཐོག་ནས་འདི་བྱས་ཡིན། ཁོ་རང་ཚོ་ད་དང་པོ། ང་རང་ཚོ་ཡིན་ན་དང་པོ་དགག་པ་བརྒྱབ་པ་ཡིན་ན་རྗེས་ལ་གུས་ཞབས་རྩ་བ་ཉིད་ནས་བྱེད་ཐུབ་མ། ད་ལྟ་བར་དུ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན། དང་པོ་དགག་པ་བརྒྱབ། དགག་པ་བརྒྱབ་ནས་ཨ་ནི་ད་ཐོབ་བྱ་གོ་བྱ་གི་ཡོན་ཏན་མཐོང་སོང་ན། སེམས་ཀྱི་གཏིང་ནས་གུས་ཞབས་བྱེད་སྲིད་ཀྱི་རེད། མིའི་གི་སྤྱི་ཚོགས་ཀྱི་ཡར་ཐོན་ཅིག་ང་ཁོའི་འོག་ལ་ཡིན། ང་ཁོ་ལ་ཡར་དགའ་པོ་ཡོད། ང་ཁོ་ལ་དད་པ་སྐྱེས་སོང་ལབ་ཁག་པོ་ཞེ་དྲག་རེད་ཅིག་འདུག་ད་ཁ་སང་གི་ང་ཚོ་གྲངས་ཀྱི་ང་ད་ཁང་ལོག་ཐང་རེད་བ། ཨ་ནི་སྐུ་ཆེན་སྤྲུལ་སྐུ་པདྨ་དཀར་པོ་ཡིན་པས། ཁོ་རང་ཚོ་གི་བླ་མ་ཁ་ཤས་ཅིག་རྗེ་རིན་པོ་ཆེ་ལ་དགག་པ་ཤུགས་ཆེན་པོ་བརྒྱབ་སོང་། རྗེས་སུ་རྗེ་རིན་པོ་ཆེ་གི་ཡོན་ཏན་ཐོག་ནས་བསྟོད་པ་ཁ་ཤས་དེ་མིའི་སྤྱི་ཚོགས་སུ་མར་འདོན་ནས་བསྟོད་པ་བྱས་མ་གཏོགས། སོ་སོ་སེམས་ལ་དྲན་བསྡད་པ་མ་རེད། དངོས་གནས་དྲང་གནས་ཀྱི་ཆོས་བྱེད་མཁན་ལ་ཡིན་ན། བློ་གཟུ་བོར་གནས་པ་མཁས་པ་ལབ་ན་འདི་འདྲ་ཅིག་ཟེར་གྱི་འདུག་ཨ། མཁས་པ་མཁས་པའི་ནང་མཛད་གསུང་ཡ་འདི་འདུག་གོ། མཁས་པ་ཟེར་ཡ་དེ། བློ་གཟུ་བོར་གནས་དགོས་ཡ་གལ་ཆེན་པོ། བློ་གཟུ་བོར་གནས་པ་ཡིན་ན། ཡག་ག་མཐོང་སོང་ན་ལམ་སང་རྒྱབ་སྐྱོར་བྱེད་ཡ། སྡུག་ག་མཐོང་སོང་ན་ལམ་སང་སྐྱོན་བརྗོད་བྱེད་ཡ། ཡག་ག་དང་སྡུག་ག་གཉིས་ཀྱི་དབྱེ་བ་ཕྱེ་བར་སྔོན་ལ་སོ་སོ་རང་ཉིད་ཀྱི་ཡག་ག་ཡག་ག་ཡིན་པ་དེ་ཞིབ་འཇུག་བྱེད། ཏན་ཏན་ཡག་ག་ཞིག་རེད་འདུག་ག་ཡིན། སྡུག་ག་དེ་སྡུག་ག་ཡིན་པ་དེ་ཏན་ཏན་སྡུག་ག་ཞིག་རེད་འདུག་ག་ཞིབ་འཇུག་བྱེད་ཀྱི་འདུག་གང་ཅི་གང་གང་འཚམ་གྱི་གསལ་པོ་ཧ་གོ་ན་ཨ་ནི་འདི་སྡུག་ག་རེད་ལབ་ནས་སྐྱོན་བརྗོད་བྱེད་དགོས། ཡག་ག་ཡག་ག་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ང་རང་ཚོ་གིས་སྐྱོན་བརྗོད་ཅིག་བྱས་སོང་ན། ཡག་ག་བྱེད་མཁན་མི་དེ་སྡུག་ཅག་ཆགས་བསྡད་འདུག་བ། དང་པོ་ཡག་ག་དུས་ནས་ཡག་པོ་ཆགས་ཡ་མི་འདུག་བ། སྐྱོན་ཅིག་ཕར་ཕྱོགས་ལ་བཏང་ཚར་ན། ད་ཁོ་མ་ཤི་བར་དུ་སྡུག་ཅག་རེད་མ་གཏོགས་ཡག་པོ་ཆགས་ཁག་པོ་འདུག་ད་ཤི་ཚར་ན་ནི་གཞི་ནས་ཡག་པོ་དང་སྡུག་ཅག་གི་སྐད་ཆ་འདུག་ད་དུས་ཚོད་མེད་གོ། འོ་དེ་འདྲའི་གི་གང་ལྟར་ཡང་ནི། འདི་གའི་དེ་བསམ་བློ་འཁོར་བ་དེ་གལ་ཆེན་པོ་རེད་གསུངས་འདུག་འོ་དེ་ནི་ངས་སྔོན་ལ་དེ་འདྲ་ཞིག་ཞུས་ན་དྲན་སོང་། འོ་དེ་རེད། ད་ང་རང་ཚོ་ཨ་ད་སྐབས་སུ་བབ་པ་དེ་ལམ་གཙོ་རྣམ་གསུམ། དེ་བ་ཁ་སང་། སྔོན་ལ་ཡ་ལམ་གཙོ་རྣམ་གསུམ་འདི་ཞུས་ན་དྲན་སོང་། ལམ་གྱི་གཙོ་བོ་རྣམ་པ་གསུམ་ལབ་དུས་ད་དཔེ་ཆ་དེ་གི་མཚན་བྱང་དེ། མཚན་བྱང་ལབ་ན་དཔེ་ཆ་དེ་གི་མིང་། ཊའི་ཊལ། ཊའི་ཊལ་ལབ་དགོས། འོ་དེ་གི་མཚན་དེ་ལ་ཡ་ག་རེ་ལམ་གྱི་གཙོ་བོ་རྣམ་པ་གསུམ་ལབ། ད་དེའི་འགྲེལ་བཤད་རྒྱབ་ན་བསམ་སོང་ངས། རེད་བ། ད་དེ་མཚན་བྱང་གནང་མཁན་དེ་ཁ་སང་ཞུས་པ་ནང་བཞིན་བྱས། རྗེ་བཙུན་འཇམ་པའི་དབྱངས་ནས་རྗེ་རིན་པོ་ཆེ་ལ་ཡང་མཚན་བྱང་འདི་གནང་། རྗེ་རིན་པོ་ཆེ་གིས་ད་དེ་ཚིགས་བཅད་བཟོས་བྱས། ལམ་གཙོ་རྣམ་གསུམ་ལ་ཚིགས་བཅད་བཟོས། དེ་ཚ་བོ་མ་དྲག་པོ་གནང་། རྗེ་བཙུན་རེད་མདའ་བ་ལ་ཕུལ། དེ་འདྲ་གནང་སོང་ཨ། གང་ལྟར་ཡང་ནི་མཚན་འདི་གནང་མཁན་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་བཞག་པ་དེ་འདྲ་ཞིག་གསུང་གི་འདུག་ཨ། འོ་དེ་ནང་བཞིན་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་དགོངས་པ་བྱས། འོ་འདུག་སེ་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་ལབ་དུས་ལམ་ལབ་ན་ག་རེ་རེད། གཙོ་བོ་ག་རེ་བྱས་ནས་ལབ་དགོས་རེད། རྣམ་པ་གསུམ་འདུག་གོ། འདི་དེ་ད་འགྲེལ་བཤད་གསུམ་རྒྱག་དགོས་པ། བྱས་ཙང་ད་འདི་འགྲེལ་བཤད་མ་རྒྱག་པའི་སྔོན་ལ་ཡི་ལམ་གཙོ་རྣམ་གསུམ་གསུངས་བསྡད་འདི་དང་། ད་ལྟ་ས་སྐྱའི་ཕྱོགས་ནས་ཞེན་པ་བཞི་བྲལ། སྔོན་མ་ང་རང་ཚོ་འཛིན་གྲྭ་གཅིག་ལ་ཡ་ད་ལྟ་ནིའུ་ཡོག་ལ་བཞུགས་མཁན་ས་སྐྱའི་ད་ལྟ་བླ་མ་པད་མ་ལགས་ཁོང་ཕེབས་བྱས་ཞེན་པ་བཞི་བྲལ་སྐོར་ལ་ཡ་ད་སློབ་ཁྲིད་གནང་ཡོད། ཞེན་པ་བཞི་བྲལ། ཞེན་པ་བཞི་བྲལ་ལ་ནི་བློ་སྦྱོང་གི་གཙོ་བོ་བརྩིས་ཏེ་ཞེན་པ་བཞི་བྲལ་ལབ་བསྡད་དེ་དང་། རྗེ་རིན་པོ་ཆེ་གིས་དགེ་ལུགས་པའི་ལམ་གྱི་གཙོ་བོ་རྣམ་པ་གསུམ་གསུངས་པ་རེད། གཅིག་པ་གཅིག་རྐྱང་། ཁྱད་པར་ཅི་ཡོད་ན། ཞེན་པ་བཞི་བྲལ་ལབ་དེ་ཞེན་པ་ལབ་ན་grasping, grasping ལབ་དེ་བ། Attachment ཞེན་པ་ལབ་དེ་བ། བྱས་ཙང་། འདི་བཞི་དང་བྲལ་བ་ཅིག་དགོས། འདི་བཞི་དང་མ་བྲལ་ན་འགྲིག་མ་རེད་གསུངས་པས། རེད་བ། ཚེ་འདི་ལ་ཞེན་ན་ཆོས་པ་མིན། ཆོས་པ་ཡིན་ན་ཚེ་འདི་ལ་ཞེན་རྒྱུ་ཡོད་མ་རེད། ཚེ་འདི་ལ་ཨེ་ཊེཆ་བྱེད་རྒྱུ་ཡོད་མ་རེད། ཆོས་པ་ཚེ་འདི་ལ་ཨེ་ཊེཆ་བྱེད་ཕྱིན་ཆད་ལ་ཆོས་པ་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མིན། རེད་བ། འཁོར་བ་ལ་ཞེན་ན་ངེས་འབྱུང་མིན། དེ་གཉིས་ཀྱིས་ག་རེ་གཙོ་བོ་བསྟན་གྱི་འདུག་ལབ་ན། ལམ་གཙོ་གསུམ་གྱི་ནང་ནས་ངེས་འབྱུང་ལ་བསྟན་འདུག་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། ངེས་འབྱུང་སྐྱེས་པ་དེ་ལ་ཡང་ཚེ་འདི་ལ་ཞེན་རྒྱུ་ཡོད་མ་རེད། ཚེ་ཕྱི་མ་ལ་ཞེན་རྒྱུ་ཡོད་མ་རེད། དེ་གཉིས་ལ་མ་ཞེན་པ་བྱུང་ན་ངེས་འབྱུང་སྐྱེ་ཐུབ་ཀྱི་རེད་བ། འོ་དེ་ནི་དེ་གཉིས་ཀྱི་ནང་ནས་ངེས་འབྱུང་སྐྱེ། བདག་དོན་ལ་ཞེན་ན་བྱང་སེམས་མིན། Self cherishing ལབ་ཀྱི་འདུག self centric ལབ་ཀྱི་འདུག་ཨིན་ཇི་ནང་བྱས་ན། སོ་སོ་རང་ཉིད་ལ་ཡ། སོ་སོ་རང་ཉིད་ལ་ཞེ་པོ་ཅིག་ང་ཚོ་རང་གཅེས་འཛིན། ང་ཚོ་ཆོས་ཚིག་ནང་བྱས་ན་རང་གཅེས་འཛིན་ལབ་ཀྱི། སོ་སོ་གཅིག་པོ་ལ་གཅེས་པོ་ཞེ་པོ་བྱེད་དུས་ན་བྱང་ཆུབ་སེམས་ཟེར་རྩ་བ་ནས་ཡོང་སྲིད་མ་རེད། བདག་དོན་ལ་ཞེན་ན་བྱང་སེམས་མིན། བྱང་ཆུབ་སེམས་ལབ་མཁན་འདི་གཙོ་བོ་གཞན་དོན་རྒྱ་ཆེན་པོ་བྱེད་མཁན་ཞིག་མ་གཏོགས་རང་དོན་རྐྱང་པ་བྱེད་མཁན་ཞིག་མ་རེད། བྱས་ཙང་བྱང་ཆུབ་སེམས་ལབ་མཁན་འདི་བདག་དོན་ལ་མ་ཞེན་པ་ཞིག་དགོས་རེད། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། འཛིན་པ་བྱུང་ན་ལྟ་བ་མིན་ལབ་དེ། བདེན་གྲུབ་ཀྱི་འཛིན་པ་བྱུང་ན་ཨ་ནི་ཡང་དག་པའི་ལྟ་བ་མ་རེད། འོ་དེ་ཞེན་པ་བཞི་བྲལ་གཙོ་བོ་རྗེ་བཙུན་གྲགས་པ་རྒྱལ་མཚན་རེད་བ། ས་སྐྱའི་བླ་མ་རེད། གོང་མ་རྣམ་ལྔ་ནས་གཅིག་རེད། བྱས་ཙང་ལམ་གྱི་གཙོ་བོ་རྣམ་གསུམ་འདི་དང་། ཨ་ནི་ཞེན་པ་བཞི་བྲལ་གཉིས་དེ་གང་ལྟར་ཡང་གཉིས་གཅིག་པ་རེད། བྱས་ཙང་ཡང་གོ་མ་ཚོད་མཁན་ཅིག་ཡིན་ན། ང་ཞེན་པ་ང་ས་སྐྱ་ཡིན། ཞེན་པ་བཞི་བྲལ་ཉམས་སུ་ལེན་དགོས་ཀྱི་ཡོད། དགེ་ལུགས་མིན། ལམ་གཙོ་རྣམ་གསུམ་ཉམས་སུ་ལེན་དགོས་ཡོད། ང་དགེ་ལུགས་ཡིན། ལམ་གཙོ་རྣམ་གསུམ་ཉམས་སུ་ལེན་དགོས་ཡོད། ང་ས་སྐྱ་མིན། ཞེན་པ་བཞི་བྲལ་ཉམས་སུ་ལེན་མེད་ལབ་ན། མི་དེ་དེའི་ལྐུགས་པ་འདྲ་བོ་ཆགས་སོང་། ལམ་གཙོ་རྣམ་གསུམ་དང་ཞེན་པ་བཞི་བྲལ་གཉིས་དོན་དག་གཅིག་པ་རེད། ཚིག་གི་ཐོག་ནས་ཁོ་ཡིན་གཅིག་གཅིག་སོ་སོ་ཞེན་པ་ཞིག་ཡིན་ཆགས་འདུག་ང་ཞེན་པ་བཞི་བྲལ་མ་གཏོགས་ལམ་གཙོ་རྣམ་གསུམ་རྩ་བ་ཉིད་ཉམས་སུ་ལེན་མེད། ང་ས་སྐྱ་ཡིན། ང་ལམ་གཙོ་རྣམ་གསུམ་མ་གཏོགས་ཞེན་པ་བཞི་བྲལ་རྩ་བ་ཉིད་ཉམས་སུ་ལེན་མེད། གང་ཡིན་ཟེར་ན་ང་དགེ་ལུགས་ཡིན་ལབ་པ་ཡིན་ན། དངོས་གནས་དྲང་གནས་མགོ་ཚོས་མཁན་ཅིག་བལྟས་སོང་ན་མི་དེ་ལྐུགས་པ་ལབ་བསམ་གྱི་འདུག་དེ་འདྲའི་ཆོས་ལུགས་འཐེན་པའི་ཚ་བ་ལ་སོང་། བ་བྱས་ཙང་དེ་ལ་ཡང་གཉིས་གཅིག་པ་རེད། དེས་མཚོན་པའི་གི་ང་རང་ཚོ་ད་སངས་རྒྱས་གསུངས་གསུངས་པ་གཅིག་པ་ཡིན་པའི་ཆ་ཞུས་ཡིན་པ། འོ་དེའི་ཆ་ནས་དག་སྣང་བྱ་དགོས་རེད། ད་དེ་ངས་གསལ་པོ་རང་ད་ཧ་གོ་གི་མེད། ཁུངས་ཕེབས་པའི་གསལ་པོ་གོ་མ་མྱོང་། ད་ལྟ་ཆོས་ལུགས་ཁག་ནང་ལ་རྙིང་མ་དང་ས་སྐྱ་ནང་ལ་ལམ་གཙོ་རྣམ་གསུམ་གཙོ་བོ་བྱེད་མཁན་མང་པོ་ཡོད་རེད་གསུངས། ང་ཚོའི་དགེ་ལུགས་ནང་ལ་ཞེན་པ་བཞི་བྲལ་གཙོ་བོ་བྱེད་མཁན་དང་འགྲེལ་བཤད་རྒྱག་མཁན་མང་པོ་ཡོད་རེད། ནང་ལ་གསེར་རྟ་མཁན་པོ་གཏེར་སྟོན་ཁོ་རང་ལམ་གཙོ་རྣམ་གསུམ་གཙོ་བོ་བྱེད་ཀྱི་ཡོད་གསུངས་འདུག་གོ། བྱང་མཁྱེན་བརྩེ་དབང་པོས་ལམ་གཙོ་རྣམ་གསུམ་ལ་འགྲེལ་པ་ཤུགས་ཆེན་པོ་བརྒྱབ་འདུག་དེ་ནང་བཞིན་བྱས་ནས་ང་རང་ཚོ་ད་པཎ་ཆེན་གོང་མ་པཎ་ཆེན་སྐུ་ཐོག་གཅིག་རེད། མི་མང་ཨ་ནི་བླ་མ་ཁ་ཤས་ཞེན་པ་བཞི་བྲལ་ཐོག་འགྲེལ་པ་མང་པོ་བརྒྱབ་ཤག་ཉམས་སུ་ལེན་གྱི་ཡོད། འོ་ད་འདི་མགོ་ཚོས་པ་གོ་ཐོག་ང་ཚོ་འདི་མགོ་ཚོས་རེ་གལ་ཆེན་པོ་ཞེ་དྲག་རེད། འོ་ད་འདུག་སེ་ད་ལྟ་ཡང་ངས་ལམ་གཙོ་རྣམ་གསུམ་ཟེར་དེ་དང་ཞེན་པ་བཞི་བྲལ་ལབ་ཡ་དེ་གཉིས་གཅིག་པ་རེད། ད་ལམ་གཙོ་རྣམ་གསུམ་གྱི་ནང་ནས་ལམ་ལམ་ལབ་དགོས་ཡ་དེ་ལམ་ཟེར་ཡ་དེ་འདི་རེད་བ། ང་ཚོ་ད་འགྲོ་ས་གི་ལམ་ཁ་དེ་ཡིན་པ་བྱས། ནམ་རྒྱུན་དགོན་པ་རྒྱབ་འགྲོ་བསྡད་ཀྱི་ལམ་ཁ་དེ་མོ་ཊ་བཏང་འགྲོ་བསྡད་ལམ་ཁ་དེ་དང་འདི་ལམ་གཉིས་དེ་ག་ཚོད་གཅིག་པ་གཅིག་རྐྱང་རེད། འགྲོ་ས་དེ་འགྲོ་ས་གཅིག་ལ་འགྲོ་ཡ་གཅིག་པ་གཅིག་རྐྱང་རེད། བ། དགོན་པ་རྒྱབ་འགྲོ་ཡ་ནས་མོ་ཊ་བཏང་འགྲོ་ཡ་ནས་གཅིག་འགྲོ་ས་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། ད་ག་བར་འགྲོ་མ་འགྲོ་དེ་ཁྱད་པར་ཡོད་དོ། ང་ཚོ་མོ་ཊ་བཏང་ནས་འགྲོ་ན་མི་གི་བར་འགྲོ་གི། དགོན་པ་རྒྱབ་འགྲོ་ན་ག་བར་ཡིན་པ་འགྲོ་གི་ཡོད། ད་ལྟ་འདི་ལམ་ཁ་དེ་ག་བར་འགྲོ་གི་ཡོད། དེ་སངས་རྒྱས་ཀྱི་གོ་འཕང་། ཡང་ན་ཐར་པ་ཐོབ་ཡ། ཡང་ན་ཐམས་ཅད་མཁྱེན་པ་ཐོབ་ཡ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་ ས་ལ་ཡར་འགྲོ་བ་ལ་ཡང་ལམ་འདི་བརྒྱུད་ནས་འགྲོ་དགོས་ཡོད་དུས། ཨ་ནི་འགྲོ་ས་དེ་དམིགས་ཡུལ་དེ་ཁག་ཁག་ཆགས་སོང་། འོ་འདུག་སེ། ད་འགྲོ་ས་དམིགས་ཡུལ་ཁག་ཁག་ཆགས་པའི་ཆ་ནས་ལམ་འགྲོ་ས་ཡིན་པ་གཅིག་པ་རེད་དེ་མ་འདྲ་བ་ཏོག་ཙམ་ག་ཡོད་རེད་ལབ་ན། ཡི་གེ་འགྲོ་ས་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལ་གཙོ་བོ་ནང་སེམས་ཀྱི་ཡོན་ཏན་སོ། སྒྲིབ་པ་ཕར་དག་ཨ་ནི་རྟོགས་པ་མངོན་དུ་གྱུར་པའི་ནང་སེམས་ཀྱི་ཡོན་ཏན་ཅིག་དེ་འདྲའི་གི་སེམས་ཀྱི་ཡོན་ཏན་ཅིག་འགྲོ་དགོས་ཡ་ལ་སེམས་གཅིག་གི་ཉམས་ལེན་ཞིག་འགྲོ་དགོས་ཡོད། ནང་སེམས་ཀྱི་ཉམས་ལེན་གྱི་ཐོག་ནས་འགྲོ་དགོས་ཡོད། བྱས་ཙང་ནང་སེམས་ཀྱི་ཉམས་ལེན་གྱི་ཐོག་ནས་འགྲོ་དགོས་ཡོད་དུས་འདི་ལམ་འདི་ང་ཚོའི་གི་རྡོ་དང་རྡོ་རུག་གི་བཟོས་བཞག་པའི་ལམ་འདི་མིན་ནོ། ཐོག་མ་མེད་པ་ནས་ཡོད་བསྡད་པའི་རང་བཞིན་རང་རྒྱུད་ལ་ཡོད་པའི་སེམས་གཅིག་ཡོད་དོ། སེམས་དང་འབྲེལ་བ་ཤུགས་ཆེན་པོ་ཡོད་དོ། རང་བཞིན་མཁྱེན་པ་དང་ཡེ་ཤེས་ལབ་ཀྱི་འདུག་བ། མཁྱེན་པ་དང་ཡེ་ཤེས་ལབ་ཡོང་དུས་གང་ལྟར་ཡང་ནི་སེམས་འདི་རེད། རྟོག་པ་མཐོན་པོ་ལ་གནས་པའི་དེ་ཁོ་རང་ཚོའི་རྒྱུད་ཀྱི་སེམས་འདི་ལ་ཡང་ཡེ་ཤེས་ལབ་ཀྱི་འདུག་བ། ཨ་ནི་མཁྱེན་པ། མཁྱེན་པ་ལབ་ན་སྤྱིར་བཏང་ཤེས་པ་དེ་རེད། ཤེས་པ་དང་ཧ་གོ་བ་དང་ཧ་མ་གོ་ལ་དེ་སེམས་ཀྱི་ཐོག་ནས་འགྲོ་དགོས། འོ་ད་འདི་ཁྱད་པར་གཅིག་དེ་ཡོད་རེད། རྡོ་རུག་དང་དེ་འདྲས་བཟོས་པའི་ལམ་དེ་དང་ཨ་ནི་གཟུགས་དང་འདྲེས་པའི་ལམ་གཉིས་ཀྱི་ཁྱད་པར་གཅིག་དང་། ཨ་ནི་གོ་ཡ་འགྲོ་ས་ཡིན་པ་དེ་གཅིག་པ་གོ། འོ་དེ་ལམ་ལབ་ན་ལམ་གྱི་གཙོ་བོ་ཟེར་ཏེ་ལམ་དེ་དེ་རེད། ཨ་འདྲ་ཡང་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པའི་ལམ་ཡིན་པ་ཡིན་ཙང་ལམ་ཟེར་རེད། འོ་འགྲོ་ས་གི་ལམ་ཁ་ཡིན་ཙང་ལམ་ཟེར། འོ་དེ་རེད། ད་དེ་འདྲའི་ལམ་དེ་ཡིན་གཅིག་མིན་གཅིག་སེམས་ཀྱི་ཡིན་དགོས་ཀྱི་རེད་མ་གཏོགས་དེ་ལ་ཡང་གཟུགས་ཀྱི་ལམ་ཁ་ཡོད་མ་རེད། འོ་ཤེས་པ་ཅིག་ཡིན་དགོས། ཡིན་གཅིག་མིན་གཅིག་ཤེས་པ་ཅིག་ཡིན་དགོས། རེད། འགྲིག་གི་འདུག་འགྲིག་གི་འདུག་ཤེས་པ་ཅིག་ཡིན་དགོས། ད་ཡིན་ནའི་ལམ་དེ་རྒྱུད་ལ་ཡོད་པ་དང་རྒྱུད་ལ་མེད་པའི་གི་ཁྱད་པར་དེ་ད་ལྟ་ཐེག་དམན་དང་ཐེག་ཆེན་གཉིས་ཀྱི་ས་མཚམས་ཏོག་ཙམ་མ་འདྲ་བ། ཐེག་དམན་པ་ལ་ཆ་བཞག་ན་ངེས་འབྱུང་གི་བསམ་པ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སངས་རྒྱས་ལ་ཡིན་པ་ལམ་དུ་རྣམ་གསུམ་ཞིག་ཀྱང་ཡིན་པ་དོན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ག་དུས་རྒྱུད་ལ་སྐྱེས་པ་ཡིན་ན་སོ་སོའི་རྒྱུད་ལ་ཡོད་ག་དུས་ཡོད་དེ་ནས་འགོ་ཚུགས་བྱས་ལམ་འགོ་ཚུགས་ད། ལམ་གྱི་དང་པོ་ཚོགས་ལམ་དེ་རེད་བ། དེ་ནས་ལམ་འགོ་ཚུགས། ཐེག་པ་ཆེན་པོ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ག་དུས་རྒྱུད་ལ་སྐྱེ་གི་འདུག་ན་དེ་ནས་ལམ་འགོ་ཚུགས། ཡིན་ནའི་ཐེག་པ་ཆེན་པོ་ལ་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་སྐྱེ་བ་ངེས་འབྱུང་བསམ་པ་དེ་དགོས་རེད། གོ་རིམ་འདི་གསུམ་ནི་དགོས་རེད། ད་དེ་རེད། ད་གང་ལྟར་ཡང་ནི་ལམ་རྒྱུད་ལ་སྐྱེས་པའི་ཚད་འདྲ་བོ་དེ། ཐེག་པ་ཆེན་པོ་དང་ཐེག་དམན་གཉིས་ཀྱི་དབྱེ་བ་ཕྱེ་བ་ན་འདུག་ཟེར། ངེས་འབྱུང་གི་བསམ་པ་དེ་རྒྱུད་ལ་ག་དུས་སྐྱེ་གི་འདུག་ནས་དེ་ཡང་བཅོས་མ་མ་ཡིན་པ་ལབ་པ། བཅོས་མ་མ་ཡིན་པ་ཅིག་ག་དུས་སྐྱེ་གི་འདུག་མྱོང་བ་ག་དུས་ཤིག་གི་འདུག་བཅོས་མ་མ་ཡིན་པའི་མྱོང་བ་དེ་ག་དུས་སྐྱེ་གི་འདུག་ནས་འགོ་ཚུགས་ནས་ད་ལམ་འགོ་ཚུགས། ད་དེ་སོ་སོའི་རྒྱུད་ལམ་ཡོད་ལབ་ཆོག་གི་འདུག་ད་ལྟ་ང་རང་ཚོའི་རྒྱུད་ལ་ལམ་ཡོད་རེད་པས་ལབ་ན། ད་དཀོན་མཆོག་གསུམ་ལ་དད་པ་ཡོད་རེད། ཕྱག་འཚལ་དཀོན་མཆོག་བྱས་ན་ཨ་ནི་དགེ་བ་བསགས་ཡས་དང་དེ་འདྲའི་དད་པ་དང་ང་ཚོ་གི་སྐྱབས་འགྲོ་དང་དེ་འདྲ་ཡོད་རེད། དེ་ཚོ་ལམ་ལབ་ཀྱི་མ་རེད་བ། དེ་ཚོ་ཡང་དེ་གའི་སངས་རྒྱས་སར་འགྲོ་ཡས་ཀྱི་ལམ་ཁ་གཅིག་རེད། ཡིན་ནའང་ན་ང་ཚོས་དེ་ལམ་ལ་ལམ་གྱི་གཙོ་བོ་རྣམ་གསུམ་གྱི་ལམ་གྱི་མ་རེད། ལམ་གྱི་གཙོ་བོ་རྣམ་གསུམ་གྱི་ལམ་གྱི་ཚད་དེ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་པའམ་ཡང་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དེ་ནས་འགོ་ཚུགས་ན་ནི་ལམ་ལ་ལམ་ལྔ་ཡོད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ལམ་ལྔ་དེ་རིམ་པ་བཞིན་ཡར་འགྲོ་དགོས་པ། འོ་དེ་འགོ་ཚུགས་ས་དེ་དང་པོ་ཚོགས་ལམ་ནས་འགོ་ཚུགས་དགོས། འདི་ཡི་ལམ་དེ་བཞིན་ལམ། ད་འདི་དང་ཆ་འདྲ་བ་ཞིག་ང་རང་ཚོ་ལ་ཡོད་རེད་ལབ་ན་ཡོད་རེད། ད་ལྟ་ང་རང་ཚོ་རྒྱུད་ལ་དད་པ་ཡོད་དེ་དང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་དེ་དེ་འདྲ་དང་ཅིག་དགེ་བའི་ཆོས་མང་པོ་ཅིག་ཡོད་རེད། དེ་ག་དེ་ཚང་མ་ལམ་དང་ཆ་འདྲ་བ་ཅིག་རེད། གང་ཡིན་ཟེར་ན་ཡི་གེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཁྲིད་ཡས་ཀྱི་སོ་སོ་གི་སྨོན་ལམ་དང་ཀུན་སློང་ལ་རག་ལས་པ་དེ་འདྲའི་ཐོག་ནས་བྱེད་པ་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཁྲིད་ཡས་ཀྱི་ལམ་ཁ་དེ་རེད། འགྲོ་ས་གི་ལམ་ཁ་དེ་རེད། འོ་དེ་རེད། ན་འདི་ནང་ན་ལམ་གྱི་གཙོ་བོ་རྣམ་གསུམ་གྱི་ལམ་འདི། ལམ་གྱི་གཙོ་བོ་རྣམ་གསུམ་གྱི་ལམ་འདི་ཚོགས་ལམ་ནས་འགོ་ཚུགས་ཡོད་ཀྱི་ལམ། འོ་དེ་རེད། ད་དེ་ལ་མཁྱེན་པ་དེ་ཤེས་ཡོད་ཅེས། ད་གཙོ་བོ་ལབ་དགོས་ཡ་དེ། རྣམ་པ་གསུམ་ཡོད་རེད་བ། རྣམ་པ་གསུམ་དེ་ག་ལ་ན་ངེས་འབྱུང་བྱང་སེམས་ཡོངས་དག་པའི་ལྟ་བ་གསུམ་དེ་རེད་བ། ད་དེ་ཚོ་གསུམ་དེ་ལ་ཡང་ལམ་གྱི་གཙོ་བོ་ལབ་དགོས་ཡ་དེ་ཅིག་བཤད། Principal ཨིན་ཇི་ནང་ལ་ན་principal path ལབ་ཡོད་བ། གཙོ་བོ། ད་གཙོ་བོ་ག་རེ་བྱས་ནས་ལབ་ལབ་ན། ག་རེ་བྱེད་པ་ཡིན་ནའི་འདི་གསུམ་དགོས་རེད་ད། བ་དེ་གསུམ་མེད་ན། ཨ་ནི་སངས་རྒྱས་ཀྱི་གཞུང་ནས་གསུངས་བཞག་པའི་དམིགས་ཡུལ་ཐམས་ཅད་མཁྱེན་པ་ལབ་ཡ་དེ་སྒྲུབ་ཐུབ་ཡ་ཁོ་རང་ཡིན། འོ་ཐར་པ་དང་ཐམས་ཅད་མཁྱེན་པ་ལབ་ཡ་དེ་སྒྲུབ་ཐུབ་ཡ་ཁོ་རང་ཡིན། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་འདི་གསུམ་དགོས་རེད། འདི་གསུམ་མེད་ན་ཡོང་ཡ་ཡོད་མ་རེད། ཕྱག་འཚལ་ནས་འདི་གསུམ་དང་འདི་གསུམ་དང་མཉམ་དུ་འབྲེལ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་གཅིག་གིས་མཆོད་པ་ཕུལ་ནས་ཕྱག་འཚལ་སྐོར་རྐྱང་མ་བྱེད་ལབ་ཀྱི་ཡོད་མ་རེད་བ། ཕྱག་འཚལ་སྐོར་རྐྱང་བྱེད་ཆོག་རེད། ཕྱག་འཚལ་སྐོར་ར་རྒྱབ་མ་ཎི་བསགས། གཞན་དོན་སྐྱོར། ཡང་གཅིག་གིས་ཉམས་ལེན་བྱེད་མི་རྟག་པ་སྒོམ་རྒྱབ་འདི་ཚོ་ཚང་མ་ག་རེ་བྱེད་ཆོག་རེད། འདི་ག་འདྲ་ཅིག་བྱེད་པ་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དང་འབྲེལ་ནས་བྱེད་དགོས་རེད་མ་གཏོགས་ལམ་གྱི་གཙོ་བོ་རྣམ་གསུམ་དང་མ་འབྲེལ་ནས་བྱེད་ན་ཐར་པ་ཐམས་ཅད་ཀྱི་འཇུག་གི་ཡོད་མ་རེད། བ། འོ་དེ། བྱ་བྲལ་ཡི་གེ་སྒོམ་རྒྱག་ག་ཕྱིན་ནས་དཔེ་ལོ་མང་པོ་ཞིག་སྒོམ་རྒྱབ་བསྡད་པ་ཡིན་ཡ། ཞི་གནས་ལ་ཡ་ཞི་གནས་ལ་ཡ་ལོ་མང་པོ་ཞིག་སྒོམ་རྒྱབ་བསྡད་པ་ཡིན་ཡ། ལམ་གྱི་གཙོ་བོ་རྣམ་གསུམ་དེ་ཕར་བྲལ་བ་ཡིན་ན། ཨ་ནི། ཞི་གནས་སྐྱེ་བ་ཡིན་ན། ཐར་པ་ཐམས་ཅད་མཁྱེན་པ་ཐོབ་ཐུབ་ཡ་དེ། ཞི་གནས་ང་རང་ཚོའི་མང་པོ་སྐྱེ་ས་རེད་ཡོད། རེད་བ། ཕྱི་རོལ་པ་མང་པོ་ལས་ཨ་ད་མུ་སྟེགས་པ་འདི་ནས་ཞི་གནས་ཡོད་རེད། བ། ཡིན་ནའི་ཁོ་ཚོའི་ཞི་གནས་དེའི་བརྒྱུད་ནས་ཡོད་པའི་ཞི་གནས་ལབ་ན་ཕལ་ཆེར་མཁྱེན་གྱི་ཡོད་རེད། ང་ཚོ་དབྱིན་ཇི་ནང་ཐ་མ་བའི་ཏུང་ལབ་ཀྱི་འདུག་ཤ་མ་ཐ་སཾ་སྐྲྀཏ་ནང་ལབ་ཀྱི་རེད་བ། དེ་ཞི་གནས་ལབ་ཀྱི་རེད། Single point དེ་རེད་བ། ད་ཁོ་ཚོའི་meditation system དེ་རེད་བ། འོ་ད་འདི་སྐད་ཆ་བཤད་ཀྱི་ཡོད། ད་ཞི་གནས། འདི་ཐོབ་ནས་འདི་ཐོབ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཐོབ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་དང་མ་འགྲོ་གི་དབྱེ་བ་དེ་གང་ཞིག་ལམ་གཙོ་གསུམ་དང་འབྲེལ་བ་ཡིན་ན། ཞི་གནས་འདི་ལམ་གཙོ་གསུམ་དང་འབྲེལ་ནས་ཉམས་སུ་ལེན་པ་ཡིན་ན། ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་ཡོད་རེད། ལམ་གཙོ་གསུམ་དང་འབྲེལ་ནས་ཉམས་སུ་མ་ལེན་པ་ཡིན་ན་ཐར་པ་ཐམས་ཅད་ཐོབ་མི་སྲིད་པ་རེད། བ། བྱས་ཙང་གཙོ་བོ་ལབ་དགོས་དེ་ཡིན་གཅིག་མིན་གཅིག་གསུམ། མདོ་ཕྱོགས་ཀྱི་ཉམས་ལེན་བྱེད་པ་ཡིན་ནའི་འདི་གསུམ་ཡིན་གཅིག་མིན་གཅིག་དགོས་ཡ། སྔགས་ཕྱོགས་ཀྱི་ཉམས་ལེན་བྱེད་པ་ཡིན་ནའི་འདི་གསུམ་དགོས་ཡ། བ། དཔེར་ན་ལུས་ལྷ་སྐུ་སྒོམ་དགོས་རེད། ལྷ་ཡི་སྐུ་དེ་སྒོམ་དགོས་ཀྱི་ཡོད་རེད། ལུས་ལྷ་ཡི་སྐུ་སྒོམ་པ་ཡིན་ནའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མེད་ན་ཐར་པ་ཐམས་ཅད་ཐོབ་ཡ་མེད་རེད། ཉི་མ་བོད་ལ་ཡ། མཚམས་པ་ཅིག་མཐའ་གྲུབ་ནས་འཇིགས་བྱེད་ད་རྡོ་རྗེ་འཇིགས་བྱེད་ཉམས་ལེན་ཤུགས་ཆེན་པོ་བྱས་ནས། ད་ཁོས་དམིགས་པ་བྱེད་དམིགས་པ་བྱེད་དམིགས་པ་བྱེད་ནས་དམིགས་པ་བྱེད་ནས་འབྲས་བུ་ཅིག་གྲུབ་ཡོང་གི་རེད་ད། སྐྱེ་བ་མི་དེའི་ཁ་ལོག་རེད། རྗེས་མ་དོན་འབྲས་སྡུག་པ་ཅན་ཞེ་པོ་ཅིག་ལ་ཡ། འཚེ་བ་ཆེན་པོ་བྱེད་དེ་ཡིན་གྱི་ང་ཚོ་ཡིན་ན་བདུད་ལབ་རེད་པ། གདོན་འདྲེ་ལབ་རེད་པ། དེ་འདྲའི་ཞེ་སྡང་ཚ་པོ་ཞེ་པོ་ཞིག་གིས་འཇིགས་བྱེད་དང་གཅིག་པ་གཅིག་རྐྱང་ཡིན་པ། དབུ་ལ་རྭ་ཡོད་པ། ཞལ་དེ་མ་ཡིན་ཞལ་ཡིན་པ། སྐུ་གདུང་འཇིགས་བྱེད་དང་གཅིག་པ་གཅིག་རྐྱང་ཡིན་པ་ཅིག་ཡིན་ནའི་མི་ལ་ཡ་འཚེ་བ་ཞེ་པོ་བྱེད་དེ་ཡིན་གྱི་དེ་འདྲ་ཞིག་ལ་སྐྱེ་བ་དང་། ད་དེ་ག་རེ་སྐྱེ་བ་ལབ་ན། སྐྱེ་བ་སྔ་མ་དེ་ལ་ཁོས་སྔགས་ཞེ་པོ་བགྲངས་ཡོད་རེད། ལྷ་གི་ཉམས་ལེན་བྱས་ཡོད་རེད། ཡིན་ནའི་ལམ་གཙོ་གསུམ་དང་ཁ་བྲལ་བ་ཡིན་ཙང་། ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ཚབ་ཏུ་ཡ་གདོན་འདྲེ་ཅིག་ཐོབ། འོ་འདུག་བྱས་ཡིན་དུས་གཙོ་བོ་ལབ་དགོས་རྒྱུ་མཚན་ཅིག་དེ་འདྲའི་བསམ་བློ་འཁོར་གྱི་འདུག་ཨ། གཙོ་བོ་ལབ་དགོས་རྒྱུ་མཚན་ད་འདི་གསུམ་དང་ཁ་བྲལ་ཐབས་མེད་པ་ཅིག་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དཔེར་ན། རེད་བ། ང་ཚོ་ཡོན་ཆབ་ཕུལ་ནས་འདི་གསུམ་དང་འབྲེལ་བ་ལབ་ན་བྱང་ཆུབ་སེམས་དང་ངེས་འབྱུང་གི་སེམས་ཀྱི་ཀུན་སློང་གི་ཐོག་ནས། ཨ་ནི་ཡོན་ཆབ་ཕུལ་ཡས་ཡང་དག་པའི་ལྟ་བ་དང་ག་འདྲས་འབྲེལ་བ་ལབ་ན་ཕུལ་མཁན་ཁོ་རང་བདེན་པར་མེད་པ། ཕུལ་སའི་གི་ཡོན་ཆབ་ཕུལ་ཡས་ཀྱི་ཆུ་དེ་བདེན་པར་མེད་པ། ཕུལ་ས་གི་ལྷ་དེ་གས་དེ་བདེན་པར་མེད་པ། འདི་གསུམ་ཉམས་བྱེད་ཡང་དག་པའི་ལྟ་བའི་ཐོག་ནས་ཡོན་ཆབ་ཕུལ་བ་རེད། ཀུན་སློང་དེ་སེམས་ཅན་ཐམས་ཅད་འཁོར་བ་དང་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་ཨ་ནི་ངས་དགེ་བ་བསགས་དགོས་འདུག་ངས་སངས་རྒྱས་གོ་འཕང་ཐོབ་དགོས་འདུག་ངས་ཐར་པ་ཐོབ་དགོས་འདུག་ཡོན་ཆབ་ཕུལ་བ་ཡིན་ན་ངེས་འབྱུང་དང་བྱང་ཆུབ་སེམས་དང་འབྲེལ་བའི་ཐོག་ནས་ཡོན་ཆབ་ཕུལ་བ། འོ་ད་དེ་ཚོ་གསུམ་མེད་ན་ཨ་ནི་ཡོན་ཆབ་ཕུལ་བའི་འཕྲོ་བརླག་རེད། ཕྱག་འབུམ་ཟེར་ནའི་འཕྲོ་བརླག་རེད། གཅིག་གི་མི་ཚེ་གང་ཟག་ཁོ་རང་འདྲ་སྐུ་ནང་འཛུལ་ཟེར་ནའི་འཕྲོ་བརླག་རེད་གསུངས་རེད། འཕྲོ་བརླག་རེད་བ། གང་ཅི་ཡང་ནི་ཁོ་རང་ཚོ་དམིགས་ཡུལ་ནང་བཞིན་འགྲུབ་ཐུབ་མེད། ཐར་པ་ཐམས་ཅད་ཐོབ་ཐུབ་མེད་རེད། འོ་དེ་གསུངས་རེད། འདི་གཙོ་བོ་ཡིན་པའི་རྒྱུ་མཚན་གཙོ་བོ་གཅིག་འདུག་ཟེར་བ། ད་མདོ་སྔགས་ཀྱི་ཆོས་གང་བྱས་ཀྱང་གསུངས་པ། མདོ་སྔགས་ཀྱི་ཆོས་གང་བྱས་ཀྱང་ལམ་གྱི་སྲོག་ཤིང་ལྟ་བུ་ཡིན་པས་ངེས་པར་འདི་གསུམ་རྩིས་ཟིན་པ་དགོས། རྩིས་ཟིན་པ་དགོས་ལབ་དུས། དངོས་སུ་རྒྱུད་ལ་སྐྱེས་ན་ད་ཡག་ཤོས་རེད། དངོས་སུ་རྒྱུད་ལ་སྐྱེས་མ་སྐྱེས་པ་ཡིན་ནའི། ཅིག་མདོ་སྔགས་ཀྱི་ལམ་ཉམས་ལེན་ག་འདྲས་བྱས་པ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ལབ་དུས། ངེད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཨ་ནི་འགྲོ་མགོན་སྐྱོབ་དགོས་འདུག་ངའི་སེམས་ཅན་ཐམས་ཅད་དོན་དུ་ང་ཨ་ནི་སྨན་བླའི་གི་ཆོ་ག་བཏང་དགོས་འདུག་རེད་བ། ངེད་ཀྱི་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་པའི་དོན་དུ་ཨ་ནི་ དེ་འདྲ་ལབ་ཡོང་དུས་བྱང་ཆུབ་སེམས་དང་ངེས་འབྱུང་བསམ་པ་དངོས་སུ་མེད་ན་རྩིས་ཟིན་པ་གཅིག་ཡིན་གྱི་ཡོད་རེད། ད་འདི་འདྲ་པོ་དེ་ཞིག་རེད། ང་ཚོ་གཙོ་བོ་དེ་ངེས་འབྱུང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་ནས་མ་གཏོགས་ཡོང་གི་ཡོད་མ་རེད། རྩིས་ཟིན་ལབ་ཡ་དེ། ད་འདི་འདི་འདྲ་པོ་ཅིག་རེད། དེ་འདྲའི་འདྲ་པོ་ཅིག་དཔེ་བཞག་ཡོད་ད། རྩིས་ཟིན་པ་དགོས་ལ། ད་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་ལམ་ག་འདྲ་ཞིག་ཉམས་ལེན་བྱེད་པ་ཡིན། ད་ནང་པ་སངས་རྒྱས་པའི་ཆོས་འདི་ག་ཡ་བསྡུས་ན་མདོ་དང་སྔགས་གཉིས་ལ་བསྡུས་ཡིན་པ་འདི་ལྷག་བསྡད་མེད། ད་མདོ་དང་སྔགས་གཉིས་ཀྱི་ཉམས་ལེན་བྱེད་པ་ལ་ཡ་འདི་ཚོ་མེད་ན། མདོ་དང་སྔགས་གཉིས་ཀྱི་ཉམས་ལེན་འདི་ག་འདྲ་འགྲུབ་ཀྱི་ཡོད། འོ་འདི་གསུངས་ཡོད་བྱས་ཙང་ལམ་གྱི་སྲོག་ཤིང་ལྟ་བུ། སྲོག་ཤིང་ལབ་དུས། སྲོག་ཤིང་ལབ་དུས་དཔེར་ན་ང་རང་ཚོ་མཆོད་གཤོམ་འདྲ་ཅིག་བཟོས་པ་ཡིན་ན། མཆོད་གཤོམ་ཆ་སྒམ་མཆོད་གཤོམ་ཡར་བཀྱག་མཁན་གྱི་གཙོ་བོ་ཤིང་འདི་གི་སྲོག་ཤིང་རེད། ཨ་ནི་དེ་ཇོ་འདིའི་གཡས་གཡོན་ལ་ཡ་ཅིག་པ་ལེ་ཝར་བརྒྱབ་པ་ཡིན་ནའི་ག་རེ་བརྒྱབ་བསྡད་པ་ཡིན་ནའི་ཞིག་འདི་གི་སྲོག་གཙོ་བོ་ཡར་བཀྱག་མཁན་ནི་མོ་སུ་ཕྱིའི་རྣམ་པ་དེ་མོ་གཙོ་བོ་བཀྱག་མཁན་དེ་ལ་ཡ་སྲོག་ཤིང་ལབ། འོ་ལམ་གྱི་སྲོག་ཤིང་། འདི་གསུམ་དེ་ཡོད་ན་ལམ་འདི་ལམ་ལ་འགྲོ་ཐུབ། འདི་གསུམ་དེ་མེད་ན་ལམ་འདི་ལམ་ལ་འགྲོ་མ་ཐུབ། འོ་སྲོག་ཤིང་ལྟ་བུ་ཡིན་པས་ངེས་པར་འདི་གསུམ་རྩིས་ཟིན་པ་དགོས། དེ་ཡང་ངེས་འབྱུང་གིས་རྩིས་ཟིན་ན་ཐར་པའི་རྒྱུར་འགྲོ། འོ་ང་ཚོས་ཡོན་ཆབ་ཕུལ་བ་ཡིན་ནའི་རེད། ཞལ་འདོན་སྐྱོར་བ་ཡིན་ནའི་རེད། སྒོམ་ཅིག་བརྒྱབ་པ་ཡིན་ནའི་རེད། འདི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་དང་མ་འགྲོ་དེ། ངེས་འབྱུང་གི་བསམ་པས་རྩིས་ཟིན་པ་མ་ཟིན་པ་རེད། ངེས་འབྱུང་གི་བསམ་པས་རྩིས་ཟིན་པ་ཡིན་ན་ཐར་པའི་རྒྱུ་ལ་འགྲོ་ཐུབ་ཡོད། ངེས་འབྱུང་གི་བསམ་པས་རྩིས་མ་ཟིན་པ་ཡིན་ན་ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། འོ་ད་འདི་ངེས་འབྱུང་གི་བསམ་པས་རྩིས་ཟིན་དང་མ་ཟིན་གྱི་ཐོག་ནས་ཐར་པའི་རྒྱུ་ལ་འགྲོ་མ་ཐུབ་ཞེས་འདི་གལ་ཆེན་པོ་ཆགས་ཡོད་དོ། འོ་དེ། བྱང་ཆུབ་སེམས་ཀྱིས་རྩིས་ཟིན་ན་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ལབ་ཡོད་ད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཕྱག་འཚལ་གྱི་ཡོད། སྐོར་བ་རྒྱག་གི་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཞལ་འདོན་སྐྱོར་གྱི་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སྒོམ་རྒྱག་གི་ཡོད། ད་འདི་གའི་དེ་ཁ་ནས་མར་བསམ་བློའི་ནང་འདི་ཡོད་རེད། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྐོར་རྒྱག་གི་ཡོད་ལབ་ཀྱི་ཡོད་རེད་དེ། བསམ་བློའི་ནང་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། དེའི་ཆེད་དུ་ང་ཨ་མ་སྐོར་རྒྱག་གི་ཡོད། ནི་ཕྱག་ཡོན་ཆབ་ཕུལ་གྱི་ཡོད་བསམ་པའི་བསམ་བློ་དེ་མེད་ན། བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་པ་རེད། བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་ཡོང་དུས། ཅིག་ང་སངས་རྒྱས་ཆེད་དུ་ཡོན་ཆབ་ཕུལ་གྱི་ཡོད་ལབ་ནས་ཡོན་ཆབ་ཕུལ་བ་དེ་ལ་བརྟེན་ནས་སངས་རྒྱས་ཐུབ་ཡ་ཡོད་མ་རེད། ཡོན་ཆབ་ཕུལ་བའི་དགེ་བ་དེ་ལ་བརྟེན་ནས་སངས་རྒྱས་ཐུབ་ཡ་ཡོད་མ་རེད། སྐོར་ར་བརྒྱབ་པའི་དགེ་བ་དེ་ལ་བརྟེན་ནས་སངས་རྒྱས་ཐུབ་ཡ་ཡོད་མ་རེད། དེ་ཟེར་ན། སངས་རྒྱས་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་རེད། འདི་དང་འདི་ཡོད་མ་རེད་བ། འོ་ད་འདི་གལ་ཆེན་པོ་ཆགས་ཡོད་ཟེར་ན། སངས་རྒྱས་དགེ་བ་ག་འདྲས་ཤིག་བསགས་པ་ཡིན་ནའི་རེད། དགེ་བ་འདི་མ་འོངས་པ་ལ་སངས་རྒྱས་ཀྱི་རྒྱུ་ལ་འགྲོ་དང་མ་འགྲོ་དེ་ག་བ་ལ་རག་ལས་ཀྱི་འདུག་ལབ་ན། བྱང་ཆུབ་སེམས་ཀྱིས་ཟིན་དང་མ་ཟིན་ལ། བྱང་ཆུབ་སེམས་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་དགེ་བ་བསགས་པ་ཡིན་ན་དགེ་བ་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ། བྱང་ཆུབ་སེམས་དང་འབྲེལ་བ་རྩ་བ་ཉིད་ནས་མེད་ནས་དགེ་བ་ག་འདྲ་ཞིག་བསགས་པ་ཡིན་ནའི་དགེ་བ་འདི་གིས་རྗེས་མ་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་མི་སྲིད་པ་རེད། སངས་རྒྱས་གོ་འཕང་འགྲོ་ཐུབ་ཀྱི་ཁོ། འདིའི་ཆ་ནས་བསམ་བཏང་ཡོང་དུས་བྱང་ཆུབ་སེམས་འདི་གཙོ་བོ་ཅིག་ཆགས་ཀྱི་འདུག་ད་ཡང་དག་པའི་ལྟ་བས་རྩིས་ཟིན་པ་ཡིན། རྩིས་ཟིན་ན་འཁོར་བའི་གཉེན་པོར་འགྲོ་དགོས། འོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ནའི་རེད། ཐར་པ་ཐོབ་པ་ཡིན་ནའི་རེད། དེ་ཐོབ་པ་ཡ་ཉོན་མོངས་དེ་གའི་དེ་སྤང་དགོས་ཀྱི་ཡོད་རེད། ཉོན་མོངས་སྤང་ཡ་ལ་ཡ་ཡང་དག་པའི་ལྟ་བ་ལ་ཡ་ཨ་ནི་གོ་བ་ལེན་པ་ཅིག་དང་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཐུབ་པ་ཅིག་དང་ཡང་དག་པའི་ཐ་ན་རྒྱུད་ལ་སྐྱེ་མ་ཐུབ་པ་ཡིན་ནའི་ཡང་དག་པའི་ལྟ་བའི་གི་བག་ཆགས་བཞག་ཐུབ་པ་ཅིག་ཐོག་ནས་ཨ་ནི་འགྲོ་བ་ཡིན་ན་ཨ་ནི་ཏག་ཏག་ཅིག་ཉོན་མོངས་གཉེན་པོར་འགྲོ་ཐུབ་ཀྱི་རེད། ཉོན་མོངས་གཉེན་པོར་འགྲོ་ན་ག་རེ་ཡོད་ལབ་ན་ཐར་པ་ཐམས་ཅད་མཁྱེན། ཉོན་མོངས་གཉེན་པོར་མ་འགྲོ་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་ཡང་དག་པའི་ལྟ་བས་རྩིས་ཟིན་ལབ་དེ་ངས་ད་གིན་ཞུས་ཡིན་པ། དཔེར་ན་སྦྱིན་པ་ཞིག་བཏང་བ་ཡིན་ན། སྦྱིན་པ་བཏང་བ་པོ་ཁོ་རང་ང་རང་བདེན་པ་མེད་པ་ཡིན། སྦྱིན་པ་བཏང་ཡའི་རྫས་དེ་ཡང་བདེན་པ་མེད་པ་རེད། སྦྱིན་པ་བཏང་ས་དེ་ཡང་བདེན་པ་མེད་པ་རེད། ཚུལ་ཁྲིམས་འདྲ་པོ་སྲུང་བ་ཡིན་ན་ཚུལ་ཁྲིམས་སྲུང་ཡ་སྲུང་མཁན་ང་རང་ཡང་བདེན་པ་མེད་པ་རེད། ཚུལ་ཁྲིམས་ཁོ་རང་ངོ་བོ་དེ་ཡང་བདེན་པ་མེད་པ་རེད། གང་སྲུང་མཁན་གྱི་ཚུལ་ཁྲིམས་བདེན་པ། ཚུལ་ཁྲིམས་འདི་སྲུང་བ་ལ་བརྟེན་ནས་མ་འོངས་པ་ཐར་པ་ཐོབ་ཡ་དེ་ཡང་བདེན་པ་མེད་པ་རེད། དེ་འདྲའི་གི་ཐོག་ནས་བསམ་བཏང་ནས་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཡང་དག་པའི་ལྟ་བས་རྩིས་ཟིན་ཡོད། ད་དེ་ཕྱག་འཚལ་བ་དང་ཡོན་ཆབ་ཕུལ་བ་དང་ཞལ་འདོན་སྐྱོར་བ་ཁོང་ཚོ་ཕུལ་བ། དེ་ཡང་དག་པའི་འོ་ད་དེ་ཡང་དག་པའི་ལྟ་བས་རྩིས་ཟིན་ན་ཨ་ནི་ཏག་ཏག་ཞིག་འཁོར་བའི་གཉེན་པོར་འགྲོ་ཐུབ་ནས་ཨ་ནི་ཐར་པ་ཐོབ་ནས་ཞེས་གསུངས་སོ། དེའི་ཆ་ནས་བསམ་ཡང་བཏང་ཡོང་དུས། ད་གང་ཅི་མདོ་སྔགས་ཀྱི་ཆོས་གཉིས་ཀ་ལ་ཡ་འདི་གསུམ་མེད་ན། ཨ་ནི་རྩ་བ་ཉིད་ནས་དམིགས་ཡུལ་འགྲུབ་མ་ཐུབ་པ་ཅིག་ཆོས་ཆོས་སུ་མ་སོང་། ཆོས་དེ་ཆོས་འགྲུབ་ཡོད། ཆོས་དེ་ཆོས་ཆགས་ཡོད། རོ། ཆོས་དེ་དཔེར་ན། ཆོས་ཆོས་སུ་སོང་བ་ཞིག་དགོས་རེད་ལབ་ཡོད་རོ། ཆོས་ཆོས་སུ་ང་ཚོས་སྨོན་ལམ་འདེབས་དུས། ཆོས་ཆོས་སུ་སོང་བ་ཅིག་དང་ལམ་ཆོས་སུ་བློ་ཆོས་སུ་སོང་བ། བློ་ཆོས་སུ་སོང་བ། ཆོས་ཨ་ནི་ལམ་དུ་སོང་བ་ཅིག་དགོས་རེད་ན་ང་ཚོ་སྨོན་ལམ་ཡང་ཡིན། ཆོས་ལམ་དུ་སོང་མ་སོང་དེ། ད་རྩ་བ་གསུམ་དེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་ཡོད་ན་ཆོས་ལམ་དུ་སོང་བ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་ཡོད་ན་ཆོས་ལམ་དུ་སོང་བ་རེད། ཆོས་ལམ་དུ་སོང་མ་སོང་དེ། འོ་ད་དེ་གསུམ་ལ་རག་ལས་ཀྱི་རེད། ད་དེ་མདོ་སྔགས་ཀྱི་ཆོས་ག་འདྲས་བྱས་ནས་སྔགས་ཟེར་མཁན་དེ་ཧ་ལས་པའི་ཆོས་ཟབ་པོ་ཅིག་དང་ཚེ་གཅིག་ག་ཚོད་མྱུར་བ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་ལམ་ཟབ་པོ་ཞེ་པོ་ཅིག་གསུང་གི་ཡོད་རེད་དེ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་མེད་ན། ཨ་ནི་སྔགས་ཀྱི་ཚེ་གཅིག་ལུས་གཅིག་སངས་རྒྱས་དེ་རྩ་ཉིད་མེད་པ་རེད། འོ། མདོ་མེད་ན་སྔགས་ཀུན་བྲལ་ལབ་རྒྱུ་རེད་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གཙོ་བོ་ཤུགས་ཆེན་པོ་གསུངས་བསྡད་དེ་གཙོ་བོ་གཅིག་ད་ནང་མདོ་ཕྱོགས་ཀྱི་མདོའི་ནང་ལ་ཡང་གསུངས་བསྡད་ཡོད་པ། སངས་རྒྱས་ཀྱི་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ནང་ལ་ཡང་ཤུགས་ཆེན་པོ་གསུངས་བསྡད་ཡོད། བྱས་ཙང་མདོ་ཕྱོགས་སློབ་སྦྱོང་བྱེད་ཡ་དེ་དང་མདོ་ཕྱོགས་ནས་གསུངས་པའི་ལམ་ཉམས་ལེན་བྱེད་ཡ་དེ་སྔགས་ཉམས་ལེན་བྱེད་ཡ་གི་གཞི་རྟེན་འདྲ་བོ་ཅིག་ཆགས་ཡོད། སྔགས་ཉམས་ལེན་གྱི་གཞི་རྟེན་མེད་ན། སྔགས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་དེ་ལ་བརྟེན་ཚེ་གཅིག་ཉིད་ཀྱི་ལམ་མྱུར་པོ་གི་སངས་རྒྱས་ཡོང་མ་རེད། བྱས་ཙང་མདོ་མེད་ན་སྔགས་ཀུན་བྲལ་ལབ་དགོས་ཀྱི། སྔགས་ད་རི་ཛལ་ཛི་རོ་རེད། མདོ་ཕྱོགས་ཀྱི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་མེད་ན། སྔགས་ག་ཚོད་ཀྱི་ལམ་ཤོག་པ་རེད། རི་ཛལ་ཛི་རོ་རེད། འབྲས་བུ་ཐོན་མེད་རེད་གསུངས། འོ་ད་འདུག་སོ། ད་གཙོ་བོ་གསུང་དགོས་ཡ་དེ་རྒྱུ་མཚན་ཁ་ཤས་ཤིག་དེ་ནི་མ་ཡང་བསྐྱར་དེ། དཔེར་ན་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་ཆ་ཚང་གསུང་ཡ་ཆ་ཚང་བསྡུས་ན། འཁོར་ལོ་གསུམ་གྱི་འཁོར་ལོ་རིམ་པ་གསུམ་གྱི་ནང་འདུས་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་གོ་ས། མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་ལབ་བྱས། འཁོར་ལོ་རིམ་པ་གསུམ་གྱི་ནང་ལ་འདུས་པ་རེད། འཁོར་ལོ་རིམ་པ་གསུམ་གྱི་བརྗོད་བྱ་ཡོངས་སུ་བསྡུས་པ་ཡར་བསྡུས་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་རེད་གསུངས། དཔེར་ན་བཀའ་དང་པོ་ནང་ལ་ཡང་གཙོ་བོ་གསུང་ཡ་དེ་བདེན་པ་བཞི་གསུངས་ཡོད། བདེན་པ་བཞིའི་ནང་ནས་དང་པོ་དེ་གཉིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཤུགས་ཆེན་པོ་གསུངས་དགོས་ཡ་དེ་ག་ལ་ངེས་འབྱུང་སྐྱེ་ཡ་ཆེད་དུ། ངེས་འབྱུང་སྐྱེ་ཡ་ཆེད་དུ་ང་ཚོས་སྡུག་བསྔལ་སྡུག་བསྔལ་ཡིན་པ་ཧ་གོ་གི་ཡོད། སྡུག་བསྔལ་རྒྱུ་ངོ་ཤེས་ཀྱི་ཡོད། དེ་ནས་རྐྱེན་ངེས་འབྱུང་གི་ཡོད། བྱས་ཙང་བཀའ་དང་པོ་ལ་ཡ་གསུངས་བསྡད་པའི་གི་བདེན་པ་བཞིའི་རྣམ་གཞག་ག་རེ་གསུངས་བསྡད་པ་ཚང་མ་ངེས་འབྱུང་སྐྱེ་བའི་ཐབས་རེད། ཁ་ཤས་ངེས་འབྱུང་དངོས་སུ་གསུངས་པ་རེད། ཁ་ཤས་ངེས་འབྱུང་སྐྱེ་བའི་ཐབས་སུ་གསུངས་པ་རེད། ད་ལྟ་ཡང་ནི་ངེས་འབྱུང་གི་ལམ་དེ་ནང་ལ་བསྡུས་པ། བཀའ་དང་པོ་དེ་བཀའ་དང་པོ་སངས་རྒྱས་ཀྱི་བཀའ་དང་པོ་ནང་གསུངས་པའི་ཆ་ཚང་། བཀའ་བར་པ་དང་བཀའ་ཐ་མ་གཉིས་དེ་ནང་གསུངས་བསྡད་ཡ་དེ་ལ་ཡ། དངོས་སུ་གསུང་ཡ་གཅིག་དང་ཤུགས་ལ་བསྟན་ནས་དེ་ནས་གསུང་ཡ་གཉིས་ཡོད་པ། དངོས་སུ་གསུང་ཡ་དེ་ག་ཆ་ཚང་སྟོང་པ་ཉིད་ལྟ་བ་ནང་འདུས་པ་རེད། འོ་ད་ན་ཁོ་ན་འདི་ཀློག་གི་ཡོད། ཀམ་བཀྲ་ཤིས་ལགས་བརྒྱད་སྟོང་པ་ཀློག་གི་ཡོད་གསུངས་པ། བརྒྱད་སྟོང་པ་ནང་གཟུགས་མ་མཆིས་པ་དངོས་པོ་མ་མཆིས་པ་གཟུགས་མེད་སྒྲ་མེད་མང་པོ་གསུང་གི་འདུག་བ། འདི་ག་ཚང་མ་ཡང་དེ་བདེན་པར་མེད་པ་གསུང་གི་ཡོད། སྟོང་པ་ཉིད་གསུང་གི་ཡོད་བ། འོ་འདི་གསུངས་ཏེ་ཡོད། བྱས་ཙང་བཀའ་བར་པ་དང་ད་གཙོ་བོ་བཀའ་བར་པ་དེ་རེད། བཀའ་བར་པའི་ནང་ལ་ཡང་གསུངས་ཏེ་ཡོད་ཀྱི། དངོས་སུ་གསུངས་ཏེ་ཤུགས་ཆེན་པོ་ཡང་དག་པའི་ལྟ་བ་གསུངས་པ་རེད། ཁ་ཤས་ཡང་དག་པའི་ལྟ་བ་རྟོགས་པའི་ཐབས་ལ་གསུངས་པ་རེད། ཁ་ཤས་ཡང་དག་པའི་ལྟ་བ་ཨ་ནི་དངོས་སུ་གསུངས་པ་རེད་བ། འོ་འདི་རེད། ག་ས། འདུག་བྱས། ད་བཀའ་བར་པ་དང་ཐ་མ་གཉིས་ཀྱི་ཤུགས་ལ་བརྟེན་ཏེ་འདི་བྱང་ཆུབ་སེམས། བཀའ་ཐ་མ་འདི་གཙོ་བོ་སེམས་ཙམ་པའི་གི་ཡང་ལྟ་བ་གསུངས་ཡོང་དུས་ཁོ་ང་རང་ཚོ་ཐལ་འགྱུར་བའི་ལྟ་བའང་ཆགས་ཡོང་། ཐལ་འགྱུར་བའི་ལྟ་བ་དེ་བཀའ་བར་པའི་ནང་གཙོ་བོ་གསུངས་ཡོད་ཅིག་བྱས། ད་བཀའ་ཐ་མ་ནང་འདི་གཉིས་ཀྱི་ནང་ནས་ཤུགས་བསྟན་ཏེ་ལམ་གྱི་རིམ་པ་འདི་ག་དེ་གཙོ་བོ་གསུངས་ཡོད་རེད། ལམ་གྱི་རིམ་པ་འདིའི་ནང་ནས་གཙོ་བོ་ག་རེ་གསུངས་ན་ཐེག་པ་ཆེན་པོའི་ལམ་གྱི་རིམ་པ་གསུངས་ཡོད་རེད། ཐེག་པ་ཆེན་པོའི་ལམ་གྱི་རིམ་པའི་ནང་གི་གཙོ་བོ་དེ་བྱང་ཆུབ་ཀྱི་སེམས། ཐེག་པ་ཆེན་པོའི་ལམ་རྒྱུད་ལ་སྐྱེས་དང་མ་སྐྱེས་ཀྱི་མཚམས་བཟུང་མཁན་དེ་བྱང་ཆུབ་སེམས་ཡིན་པ། བྱང་ཆུབ་སེམས་རྒྱུད་ལ་སྐྱེ་གི་འདུག་ན་ཐེག་པ་ཆེན་པོའི་ལམ་རྒྱུད་ལ་སྐྱེས་པ་རེད། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་ཐེག་པ་ཆེན་པོའི་ལམ་རྒྱུད་ལ་སྐྱེས་མེད། དེ་ཐེག་པ་ཆེན་པོའི་ལམ་རྒྱུད་ལ་སྐྱེས་མ་སྐྱེས་ཀྱི་མཚམས་བཟུང་མཁན་དེ་བྱང་ཆུབ་སེམས་ཡིན་ཙང་། ཨ་ནི་བྱང་ཆུབ་སེམས་ཀྱི་ཆེད་དུ་བྱང་ཆུབ་སེམས་སྐྱེ་བའི་ཆེད་དུ། ཡང་ན་བྱང་ཆུབ་སེམས་སྐྱེ་བའི་ཐབས། ཡང་ན་བྱང་ཆུབ་སེམས་དངོས་སུ། དེ་འདྲའི་གསུང་བའི་ཐོག་ནས་གང་ཅི། སྦས་ནས་བསྟན་ཡག་གི་ཤུགས་ལ་བསྟན་ཡག་གི་བརྗོད་བྱ་ཡོངས་རྫོགས་བྱང་ཆུབ་སེམས་ནང་འདུས་པ། འདི་བྱེད་ཡོང་དུས་འཁོར་ལོ་རིམ་པ་གསུམ་འདི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཡིན་འདུག་སོ། ད་འཁོར་ལོ་རིམ་པ་རེ་རེ་ལ་བཞག་བཞག་པ་ཡིན། དེ་ནས་གསུམ་གསུམ་གསུམ་གསུང་གི་ཡོད་རེད། སངས་རྒྱས་ཀྱི་གསུང་ཆོས་ཕུང་84000་བརྩི་གི་འདུག་བ། ད་ཐ་ན་ཆོས་ཕུང་84000་ཆ་ཚང་མ་རྙེད་པ་ནས་ད་ལྟ་ཡོད་བསྡད་པའི་སངས་རྒྱས་ཀྱི་བཀའ་པོ་ཏི་108་དེ། འདིའི་འགྲེལ་པ། ཨ་ནི་བསྟན་འགྱུར། རྒྱ་གར་མཁས་པས་མཛད་པའི་པོ་ཏི་200་ག་རེ། པོ་ཏི་220་ག་ཚོད་ཅིག་ཡོད་རེད་བ། འོ་འདི་གའི་འདི་ཡོངས་རྫོགས་ཚུར་བསྡུས་ན་སྡེ་སྣོད་གསུམ་གྱི་ནང་ལ་འདུས་པ། འོ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེ་སྡེ་སྣོད། སྡེ་སྣོད་གསུམ་གྱི་ནང་འདུས་ཡོང་དུས་སྡེ་སྣོད་གསུམ་འདི་འདི་ནང་འདུས་ཡོང་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ནང་འདུས་ཡོང་། འོ། འདུལ་བའི་སྡེ་སྣོད་ཀྱི་གཙོ་བོ་གསུང་ཡ་འདི། ངེས་འབྱུང་སྐྱེ་བའི་ཐབས། འོ། ངེས་འབྱུང་སྐྱེ་བའི་ཐབས་གསུངས་རེད། དཔེར་ན་ང་རང་ཚོ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ཡོད་དེ་ཡིན་གྱི། འགོ་དང་པོ་སྟོན་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་ཡོད། ངེས་འབྱུང་གི་བསམ་པ་འདི་ཡོད་པའི་ཐོག་ནས་ཡང་ན་ངེས་འབྱུང་གི་བསམ་པ་འདི་བཅོས་མ་ཅིག་བཟོ་བཅོས་བརྒྱབ་པའི་ཐོག་ནས་ཨ་ནི་སྡོམ་པ་ལེན་དགོས་ཡོད། བྱས་ཙང་། སྡོམ་པ་འདི་གསུང་ཡ་འདི་ཡང་ན་འདུལ་བའི་ནང་ལ་ཡང་གསུང་ཆོས་ལ་སྡོམ་པའི་རྣམ་གྲངས་མང་པོ་ཞིག་གསུངས་ཡོད་དེ་གཙོ་བོ་དེ་ངེས་འབྱུང་གི་བསམ་པ་སྐྱེ་ཐབས། འོ། འོན་ཏེ་ངེས་འབྱུང་གི་བསམ་པ་སྐྱེ་ཐབས་གསུངས་ཡོང་དུས་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་ཡོངས་སུ་རྫོགས་པ་འདི། དོན་དག་ཐམས་ཅད་བསྡུས་ན་ངེས་འབྱུང་གི་ནང་དུ་འཇུག་པ། ཡང་ན་ངེས་འབྱུང་དངོས་སུ་གསུང་གི་རེད། ཡང་ན་ངེས་འབྱུང་སྐྱེ་བའི་ཐབས་ལ་གསུང་གི་རེད། འོ་དེ་འདྲའི་ངེས་འབྱུང་ནང་དུ་འཇུག་པ། ད་མངོན་པའི་སྡེ་སྣོད་དེ། ཤེས་རབ་ཀྱི་བསླབ་པ་གཙོ་བོ་བསྟན་གྱི་ཡོད་ཙང་ཤེས་རབ་ཀྱི་བསླབ་པ་ཡི་རིགས་ཡོངས་སུ་བསྡུས་ན་ཡང་དག་པའི་ལྟ་བ་དེ་རེད། གཙོ་བོ་དེ་ཤེས་རབ་ཀྱི་ནང་ནས་ཤེས་རབ་མཆོག་ཏུ་གྱུར་པ་དེ་ཡང་དག་པའི་ལྟ་བ། ད་གཙོ་བོ་ང་རང་ཚོ་ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་རྒྱུད་ལ་སྐྱེ་དགོས་རེད། འདིའི་རྒྱུད་ལ་སྐྱེ་བའི་གི་ཐབས་དེ་ལ་ཡང་ཨ་ནི་ཅིག་མངོན་པའི་སྡེ་སྣོད་སློབ་སྦྱོང་བྱེད་དགོས། མངོན་པའི་སྡེ་སྣོད་སློབ་སྦྱོང་བྱེད་པ་ཡིན་ན། འདིའི་འགྲེལ་བཤད་ཡང་དག་པའི་ལྟ་བ་དེ་ཤུགས་ཆེན་པོ་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་དང་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཐབས་ལམ་མང་པོ་ཞིག་བསྟན་བསྡད་ཡ་ཅིག་གི་མངོན་པའི་སྡེ་སྣོད་ནང་གཙོ་བོ་གསུངས་ཡིན་ན་མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་ཡོངས་རྫོགས་སུ་བསྡུས་པ་ཡིན་ན་གང་ལྟར་ཡང་སྙིང་སྟོང་པ་ཉིད་ཀྱི་ལྟ་བ་བཤད་བསྡད་ཡ་ཅིག་རེད། ད་མདོ་སྡེའི་སྡེ་སྣོད་ཀྱི་སྒོམ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་གྱི་ཡོད་དེ་གང་འདྲས་ཚུར་སྡོམ་བརྒྱབ་པ་ཡིན་ན་བྱང་ཆུབ་སེམས་གསུངས་བསྡད་པའི་དོན་ཡོད་པ་ཡོད་རེད། བྱས་ཙང་སྡེ་སྣོད་གསུམ་ལ་ཆ་བཞག་པ་ཡིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་རེད་པ། བྱས་ཙང་གཙོ་བོ་གཅིག་གཙོ་བོ་ལབ་དགོས་ཡ་དེ། ལམ་ཐམས་ཅད་ཀྱི་ནང་ནས་གཙོ་བོ་ལབ་དགོས་ཡ་དེ་འོ་དེ་རེད། དཔེར་ན་འདུལ་བའི་སྡེ་སྣོད་ཀྱི་ནང་ལ་ངེས་འབྱུང་རྐྱང་རྐྱང་གསུངས་ཡོད་པ་མ་རེད། ངེས་འབྱུང་མ་ཡིན་པའི་ཆོས་མང་པོ་གསུངས་ཡོད། ཡིན་ནའི་བབས་ས་དེ་ཐ་མའི་ཐབས་ལམ་བབས་ས་དེ་ངེས་འབྱུང་སྐྱེ་བའི་ཆེད་དུ། ངེས་འབྱུང་རྒྱུད་ལ་སྐྱེ་ཐུབ་པ་ཞིག་དགོས་ཡོད། ཐ་མའི་ཐབས་ཤུགས་བབས་ས་དེ་དེ་འདྲ་ཞིག་མཐོང་གི་ཡོད། འོ་ད་གང་ཅི་གཙོ་བོ་དེ་ཉིང་ཁུ་འདྲ་བོ་དེ། སྙིང་པོ་འདྲ་བོ་དེ། མར་གྱི་སྙིང་པོ་ཕྱུང་བ། མར་ག་ལ་བ་རེད། འོ་མ་དེ་དཀྲོག་དཀྲོག་དཀྲོག་ནས་མར་བཏོན་དགོས་པ། དེ་ནང་བཞིན་བྱས་ནས་སྡེ་སྣོད་འདི་གསུམ་དེ་དཀྲོག་དཀྲོག་དཀྲོག་ནས་གང་ཅི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་རྒྱུད་ལ་སྐྱེ་དགོས་པ་འདི་སྟོན་ཐུབ་པ་ཞིག་སྡེ་སྣོད་གསུམ་ལ་ཆ་བཞག་པ་ཡིན་ན་སྡེ་སྣོད་གསུམ་དེ་ཡར་ཡོངས་རྫོགས་བསྡུས་ན་སྡེ་སྣོད་གསུམ་བསྡུས་པ་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་གཙོ་བོ་བསྡུས་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་བསྡུས་འདུག་དེའི་ཆ་ནས་གཙོ་བོ་ལབ་ཆོག་གི་འདུག་ད་ཐེག་ཆེན་དང་ཐེག་པ་དམན་པ་གཉིས་ཡོད་རེད། དེ་གཉིས་ལ་ཆ་བཞག་པ་ཡིན་ན་དེ་ཚོ་གསུམ་གཙོ་བོར་ཆགས་ཀྱི་ཡོད་རེད། ཐེག་དམན་དེ། ཐེག་ཆེན་དང་ཐེག་དམན་གཉིས་ཀ་ལ་ཡང་ངེས་འབྱུང་ཟེར་མཁན་དེ་གཙོ་བོ་ཞིག་དགོས་ཀྱི་ཡོད་རེད། ངེས་འབྱུང་མེད་ན་སྙིང་རྗེ་སྐྱེ་ཐབས་ཡོད་མ་རེད། སྙིང་རྗེ་སྐྱེ་ཐབས་མེད་ན་སྙིང་རྗེ་མ་སྐྱེས་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཐབས་ཡོད་མ་རེད། བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་སྐྱེ་དགོས་ཀྱི་ཡོད། སྙིང་རྗེ་སྐྱེ་བ་ལ་ངེས་འབྱུང་སྐྱེ་དགོས་ཀྱི་ཡོད། འདིར་བ་སོ་སོའི་གི་སྡུག་བསྔལ་འདི་སྔོན་ལ་ཧ་གོ་བ་ཡིན་ན། འདི་ལ་བརྟེན་ནས་མིའི་སྡུག་བསྔལ་མཐོང་ཡོང་དུས་ཨ་ནི་སོ་སོ་སེམས་ལ་ཡ་ཏིལ་ཅིག་མ་བདེ་བ་ཤིག་ཤིག་འབྱུང་གི་འདུག་སོ་སོའི་སྡུག་བསྔལ་ཧ་མ་གོ་ན་མིའི་སྡུག་བསྔལ་ལ་བརྟེན་ནས་སོ་སོའི་སེམས་ལ་མ་བདེ་ཤིག་ཤིག་ཡོང་གི་མ་རེད། སོ་སོའི་མིག་ན་མྱོང་བའི་ཁ་ཚིག་ཞུས་ཡིན་པ། སོ་ན་མྱོང་བའི་དང་མིག་ན་མྱོང་བའི། སོ་སོ་མིག་ན་མྱོང་བ་ཞིག་ན་ཁ་ཆུང་ངུ་མིའི་མིག་ན་བ་ཞིག་མཐོང་ཡོང་དུས། ཨ་ནི་གཞི་ནས་ཅིག་ཚོར་བ་སྡུག་བསྔལ་མ་བདེ་བ་ཞིག་ཨ་ཁ་བསམ་བསམ་བྱུང་བ་འདུག་སོ་སོ་མིག་ན་མ་མྱོང་ན་དེ་གའི་དེ་ཚོར་བ་སླེབས་ཀྱི་ཡོད་མ་རེད། བྱས་ཙང་ངེས་འབྱུང་ལབ་ཡ་དེ་སོ་སོའི་གི་སྡུག་བསྔལ་བསམ་དགོས་ཀྱི་རེད། འདི་བསམ་ན་ནི་གཞན་ལ་ཡང་སྙིང་རྗེ་ལབ་ཀྱི་རེད། རང་ཉིད་རང་ཉིད་ལ་ཡང་སྙིང་རྗེ་བྱས་དེ་ལ་ངེས་འབྱུང་ལབ་རེད། སོ་སོ་རང་ཉིད་ལ་སྙིང་རྗེ་བྱས་དེ་ལ་ངེས་འབྱུང་རེད། གཞན་ལ་སྙིང་རྗེ་བྱས་དེ་ལ་སྙིང་རྗེ་ཟེར་ན་མི་འདྲ། ཡང་ན་ཡང་ནི་གཅིག་པ་རེད་གསུངས་ཡོད། ཁ་ཕར་ལོག་ཚུར་ལོག་རེད། འོ་འདི་གསུངས་ཡོང་དུས། གང་བྱས་ཐེག་ཆེན་དང་ཐེག་དམན་གཉིས་ཀ་ལ་ཡང་ངེས་འབྱུང་ཟེར་མཁན་དེ་མེད་ན་ལམ་ཡོང་ཐབས་མེད་པ་ཞིག་འོ་ད་དེ་ཐེག་ཆེན་ཐེག་དམན་གཉིས་ཀ་ཐུན་མོང་གི་ལམ་ལ་ཡང་ངེས་འབྱུང་གཙོ་བོ་ཅིག་སྐྱེ་དགོས་ཡོད། ངེས་འབྱུང་སྐྱེ་ན་དེ་ནས་ཚང་མ་འགོ་ཚུགས་འགྲོ་གི་ཡོད། ཐེག་ཆེན་ཐུན་མོང་མ་ཡིན་པ་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་རྒྱུད་ལ་མ་སྐྱེ་བ་ཡིན་ན་ཨ་ནི་ལམ་རྒྱུད་ལ་སྐྱེ་ཐབས་མེད་པ། འདི་རེད། ཐེག་ཆེན་དང་ཐེག་དམན་གཉིས་ཀ་ལ་ཡང་དག་པའི་ལྟ་བ་མེད་ན་ཉོན་མོངས་སྤང་ཐབས་ཡོད་མ་རེད། ཉོན་མོངས་མ་སྤངས་ན་ཡང་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཐབས་ཡོད་མ་རེད། འོ་གཉིས་ཀ་ལ་ཡང་དགོས་ཡ་དེ་ཡང་དག་པའི་ལྟ་བ། བྱས་ཙང་ཉམས་ལེན་བྱེད་མཁན་གང་ཟག་ཆ་ནས་བྱས་ན་ཐེག་ཆེན་དང་ཐེག་དམན་གཉིས་ཀྱི་ཆ་བཞག་ན་དེ་གཉིས་ཀ་ལ་ཡང་དགོས་ཡ་དེ་གསུམ་དེ་རེད། དེ་གསུམ་མེད་ན་རང་རང་གི་བྱང་ཆུབ་དེ་ཐོབ་མ་ཐུབ་པ། ཁོ་རང་གི་ཐོབ་དགོས་ཡ་ག་རེ་ཡིན་ཐོབ་མ་ཐུབ་པ་ཆགས་ཡོད། དེའི་ཆ་ནས་བསམ་བློ་བཏང་བ་ཡིན་ནའི། གཙོ་བོ་ཆགས་ཀྱི་འདུག་ད་ང་རང་ཚོ་སྤང་དགོས་ཡ་དེ་གཙོ་བོ་དེ་སྤང་བྱའི་ཆ་ནས་བསམ་བློ་བཏང་བ་ཡིན་ན་སྤང་དགོས་ཡ་གཙོ་བོ་དེ་དུག་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་འདི་གསུམ་དེ་རེད། རེད་བ། བྱས་ཙང་འདི་གསུམ་དེ་སྤང་ཡ་ལ་ཡ་འདི་གསུང་གི་འདུག་ཨ། འདོད་ཆགས་ཀྱི་གཉེན་པོ་ལ་ངེས་འབྱུང་། རེད་བ། ངེས་འབྱུང་ཟེར་མཁན་དེ་ད་འཁོར་བའི་ཆོས་ལ་ཡང་ཞེན་པ་ལོག་གི་ཡོད། དེའི་ཆོ་མི་འདུག་དེའི་ཆོ་མི་འདུག་དེའི་ཆོ་མི་འདུག་ད་ལྟ་ང་ཚོ་ག་རེ་བསམ་བཏང་དགོས། འདི་ཆོ་འདུག་འདི་ཡག་པོ་ཞེ་དྲག་འདུག་འདི་ཆོ་འདུག་འདི་ཞེ་དྲག་ཡག་པོ་འདུག་ཞེས་ལབ་ནས་ཆགས་ཞེན་ཤུགས་ཆེན་པོ་ཡོང་གི་ཡོད་རེད། འདི་གསུངས་ཡོད། ད་ལྟ་ང་ཚོ་ཆགས་ཞེན་ཤུགས་ཆེན་པོ་ཡོང་གི་ཡོད། འདི་ཡག་པོ་འདི་ཡག་པོ་འདི་དགོས་འདུག་འདི་དགོས་འདུག་ལབ་ཡ་ཅིག་ད་ངེས་འབྱུང་དེ་གིས་བསམ་བློ་བསྐྱེད་ན་དེའི་ཆོ་མི་འདུག་དེའི་ཆོ་མི་འདུག་དེའི་ཕན་ཐོགས་མི་འདུག་ལབ་ཡ་གི་ཞེན་པ་ལོག་ཡ་གི་བསམ་བློ་ཤུགས་ཆེན་པོ་ཡོང་གི་ཡོད། བྱས་ཙང་འདི་གིས་འདོད་ཆགས་དེ་མར་ཉུང་བཏང་ཡ་དང་འདོད་ཆགས་མེད་པ་བཟོ་ཡ་ལ་ཡང་ཕན་གྱི་འདུག་བྱས་ཙང་འདོད་ཆགས་ཀྱི་གཉེན་པོ་ལ་ཡང་ངེས་འབྱུང་། ཞེ་སྡང་གི་གཉེན་པོ་ལ་བྱང་ཆུབ་སེམས། ཞེ་སྡང་ཟེར་དེ་ཅ་ལག་ཡིན་ནའི་རེད། མང་ཆེ་དུས་ཚོད་མང་ཆེ་བ་དེ་གང་ཟག་གཞན་ལ་ཡ་མི་གཞན་ལ་ཡ། འོ་ང་ཚོ་སེམས་ཅན་གཞན་ལ་ཡ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་དེ་ཤུགས་ཆེན་པོ་ཡོད། ད་ཁོང་ཁྲོ་སེམས་ཅན་གཞན་ལ་ཡ་བརྩེ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་འདི་ཁོང་ཁྲོ་ཟ་ཡ་ཡོང་གི་མ་རེད་བ། བྱང་ཆུབ་སེམས་འདི་སོ་སོ་རང་ཉིད་གཅིག་པུ་ཨ་ནི་སྐྱིད་པོ་ཡོང་ཡ་གི་བསམ་བློ་མེད་པ་དེ་གཞན་སེམས་ཅན་ཐམས་ཅད་མཉམ་དུ་ང་རང་སོ་སོ་མཉམ་དུ་སྐྱིད་པོ་ཡོང་ཡ་གི་བསམ་བློ་དེ་ཡིན་དུས། འོ། ཨ་ནི་གཞན་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་ཡ་གི་བསམ་བློ་བཏང་མཁན་གྱི་སེམས་འདི་གིས་ཁོང་ཁྲོ་ཟ་ཡ་ཡོད་མ་རེད། གཞན་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། བྱས་ཙང་ཞེ་སྡང་གི་གཉེན་པོ་ལ་ཡང་བྱང་ཆུབ་སེམས། གཏི་མུག་གི་གཉེན་པོ་ལ་ཡང་དག་པའི་ལྟ་བ། བྱས་ཙང་སྤང་བྱ་གི་དུག་གསུམ་གཙོ་བོ་རེད། འདི་གསུམ་གཙོ་བོ་སྤང་བྱ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མེད་ན། དེ་གསུམ་སྤང་ཐབས་མེད་པ་ཆགས། དེ་གསུམ་སྤང་བ་ལ་ངེས་པར་དུ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དགོས། འོ་ད་དེ་འདིའི་ཆ་ནས་བསམ་བློ་བཏང་ནས་གཙོ་བོ་ཆགས་ཡོད། ད་རིན་ཆེན་ཕྲེང་བའི་ནང་རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་གནང་བ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་གནང་བ། ད་འདི་ད་གིན་ང་རང་ཚོ་གང་བཤད་བསྡད་པ་ལས་ལོགས་སུ་ཡོད་མ་རེད། ད་རྒྱབ་རྟེན་གྱི་ལུང་འདྲ་པོ་ཞིག་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཀྱི་འདུག་ལབ་ན། བླ་མེད་བྱང་ཆུབ་ཐོབ་འདོད་ན་དེའི་རྩ་བ། བྱང་ཆུབ་ཀྱི་སེམས། དེ་ཡང་རི་དབང་རྒྱལ་པོ་ལྟར་བརྟན་པ་ན་ཅིག་བརྟན་པ་དེ་གོང་དང་བོ་ར་ལྟ་བུ་བཏང་ན་བརྟན་པ་དེ་ས་ལ་བརྟན་པ་དེ་རི་དབང་རྒྱལ་པོ་ལྟར་བརྟན་པ་ཅིག་ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་གཉིས་ལ་མི་ལྡན་ཞེས་དང་། གང་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ཡང་དག་པའི་ལྟ་བ་གསུམ་ལྡན་གསུངས་འདུག་འདི་ག་རེ་རེད་ལབ་ན། བླ་མེད་བྱང་ཆུབ་ཐོབ་འདོད་ན་ལབ་ན་མ་འོངས་པ་ལ་སངས་རྒྱས་དགོས་ཀྱི་ཡོད་ན། ཐར་པ་ཐོབ་དགོས་ཀྱི་ཡོད་ན། དེའི་རྩ་བ་དེ་ག་རེ་རེད་ལབ་ན། ཐར་པ་ཐོབ་ཡའི་རྩ་བ་དེ་བྱང་ཆུབ་ཀྱི་སེམས། སྙིང་རྗེ། ཡང་དག་པའི་ལྟ་བ་གསུམ་འདི་གསུམ། ད་སྙིང་རྗེ་དང་ངེས་འབྱུང་ལ་ཁྱད་པར་མེད་པ་དང་ཞུས་ཡིན་པ། གང་ཟག་རང་ཉིད་སོ་སོ་ལ་སྙིང་རྗེ་སྐྱེ་བསྡད་པ་དེ་ངེས་འབྱུང་རེད། ངེས་འབྱུང་ལ་མིང་བཏགས་འདི་རེད། སོ་སོ་རང་ཉིད་ལ་སྙིང་རྗེ་སྐྱེ་བསྡད་པ་རེད། གཞན་ལ་སྙིང་རྗེ་སྐྱེ་བ་དེ་ལ་སྙིང་རྗེ་ཟེར་ནི། འོ་འདི་གང་ལྟར་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་འདི་རྩ་བ་རེད་གསུངས་འདུག་བླ་མེད་བྱང་ཆུབ་ཐོབ་འདོད་ན་འདིའི་རྩ་བ་གསུངས་འདུག་ཨ་ནི་རྒྱུད་གཙོ་བོ་ན་དབུ་མ་འཇུག་པའི་ནང་ལ་ཡང་ཆ་བཞག་པ་ན་དཔལ་ལྡན་ཟླ་བ་གྲགས་པས། ད་ང་རང་ཚོ་ད་ཐལ་འགྱུར་བའི་ལྟ་བའི་ཁུངས་གཙོ་བོ་འདྲ་བོ་དེ་དཔལ་ལྡན་ཟླ་བ་གྲགས་མགོན་པོ་ཀླུ་སྒྲུབ་ཁ་གསལ་པོ་ཞེ་དྲག་གསུངས་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པས་ཁ་གསལ་པོ་ཞེ་པོ་ཅིག་གསུངས་ནས་ཡོད་རེད་ཟེར་གྱི་ཡོད། བྱས་ན་ཁུངས་གཙོ་བོ་དེ་དཔལ་ལྡན་ཟླ་བ་གྲགས་པ་དེ། དཔལ་ལྡན་ཟླ་བ་གྲགས་པ་དེ་ཡང་ནས་འདི་གོ་ས། རྒྱལ་བ་མང་པོས་ལུང་བསྟན་པ་ཅིག་མ་འོངས་པ་ལ་ཡང་དེ་འདྲ་བྱུང་གི་ན་ལུང་བསྟན་ཐོབ་ཀྱི་ཡོད་པའི་བྱང་ཆུབ་སེམས་དཔའ་ཞིག་གོ། དེ་ལ་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་ནང་ག་རེ་གསུངས་འདུག་ན། སྙིང་རྗེའི་སེམས་དང་། སྙིང་རྗེའི་སེམས་ལབ་དུས་ངེས་འབྱུང་དེ་བྱས། གཉིས་སུ་མེད་བློ་ལབ་དུས་ཡང་དག་པའི་ལྟ་བ་དེ་བྱས། བྱང་ཆུབ་སེམས་འདི་གསུམ་དེ་ག་རེ་རེད་ལབ་ན། རྒྱལ་སྲས་རྣམས་ཀྱི་རྒྱུའི་གཙོ། རྒྱལ་སྲས་རྣམས་ཀྱི་རྒྱུ། ཁོ་རང་འགྲེལ་པའི་ནང་ལ་རྒྱུའི་གཙོ་གསུངས་བཞག་ད་རྒྱུའི་གཙོ་བོ་དེ་འདི་གསུམ་ཡིན། ན་ཚིག་ནང་ལ་ཡང་རྣམས་ཀྱི་རྒྱུ་མ་གཏོགས་གཙོ་བོ་གསུངས་ད་རང་འགྲེལ་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་ཁོང་འགྲེལ་པ་ཡོད། འགྲེལ་པའི་ནང་རྒྱུའི་གཙོ་བོ་གསུངས་སོང་། ཚུལ་འདི་གསུམ་འདི་རྒྱུའི་གཙོ་བོ་ཡིན། གསུངས་ཡོང་དུས། ཨ་ནི་འདི་རུ་ཁ་ཤས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་འདི་གང་བྱས་གཙོ་བོ་གསུང་དགོས་ཡ་གི་ལམ་གྱི་གཙོ་བོ་གསུང་དགོས་ཡ་འདི་གསུམ་འདི་ག་རེ་བྱེད་ནས་དགོས་ཀྱི་འདུག་མདོ་ཕྱོགས་ཉམས་སུ་ལེན་ནས་དགོས་ཀྱི་འདུག་སྔགས་ཕྱོགས་ཉམས་སུ་ལེན་ནས་དགོས་ཀྱི་འདུག་ཐེག་ཆེན་གྱི་ཆོས་ཉམས་སུ་ལེན་ནས་དགོས་ཀྱི་འདུག་ཐེག་དམན་གྱི་ཆོས་ཉམས་སུ་ལེན་ནས་དགོས་ཀྱི་འདུག་ཉོན་མོངས་དུག་གསུམ་སྤང་དགོས་བྱུང་ན་འདི་དགོས་ཀྱི་འདུག་རེད་བ། སྡེ་སྣོད་གསུམ་ལ་སློབ་སྦྱོང་བྱེད་དགོས་བྱུང་ན་འདི་དགོས་ཀྱི་འདུག་ཐར་པ་དང་ཐབས་ཤེས་ཁྱད་པར་ཐོབ་པ་ལ་ཡང་འདི་དགོས་ཀྱི་འདུག་དགེ་བ་ག་འདྲ་ཞིག་བསགས་ནས་འདི་གསུམ་དགོས་ཀྱི་འདུག་འདི་གསུམ་ཡོད་ན་ཨ་ནི་དགེ་བ་འདི་ཐར་པ་ཐམས་ཅད་ཀྱི་རྒྱུ་ལ་འགྲོ་གི་འདུག་འདི་གསུམ་མེད་ན་དགེ་བ་འདི་ཐར་པ་ཐམས་ཅད་ཀྱི་རྒྱུ་ལ་འགྲོ་གི་འདུག་འདིའི་ཆ་ནས་བསམ་བཏང་གི་གཙོ་བོ་ལབ་དགོས་འདུག་ལམ་གྱི་གཙོ་བོ་ལབ་དགོས་འདུག་ཡིན་གྱི་རེད། ད་ང་རང་ཚོ་ཞུ་དགོས་ཟིན་སོང་། ད་ཐ་མ་འདི་ལ་ཡ། ལམ་གཙོ་རྣམ་གསུམ་འདི་ལ་ཡ་ཁྱད་ཆོས་ག་རེ་ཡོད་རེད། ད་ལྟ་ང་རང་ཚོས་ད་ལྟ་ང་རང་ཚོས་སློབ་སྦྱོང་བྱེད་དགོས་ཡ་དེ་ལམ་གཙོ་རྣམ་གསུམ་དེ་ལ་ཁྱད་ཆོས་ག་རེ་ཡོད་ལབ་ན། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་བརྟེན་པའི་བླ་མ་གཉིས་ཀྱི་མན་ངག་གིས་བསྟན་པ། བརྗོད་བྱ་མ་ཚང་བ་མེད་པར་བསྡུས་པ། ལག་ཏུ་བླང་བདེ་བ། འདི་གསུམ་གྱི་ཁྱད་ཆོས་རེད། ད་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་མན་ངག་བསྟན་པ་ལབ་དུས་ག་ལབ་ཡོད་ན། ཤིང་རྟ་ཆེན་པོ་གཉིས་དེ་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་རེད། འཕགས་པ་ཐོགས་མེད་ཀྱིས་གཙོ་བོ་རྒྱ་ཆེན་པོའི་ལམ་གྱི་རིམ་པ་དེ་གཙོ་བོ་ཅིག་གཏན་ལ་ཕབ་ཡོད་རེད། རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་བྱས་ཁ་སང་ང་ཚོ་བཏོན་ཡོད་པ་ལས་ནི་ཆ་ཚང་ཞིག་བཏོན་ཡོད་པ། མགོན་པོ་ཀླུ་སྒྲུབ་ཀྱིས་ཟབ་མོའི་ལམ་གྱི་རིམ་པ་དེ། ལྟ་བའི་གི་ལམ་གྱི་རིམ་པ་དེ་གཙོ་བོ་གཏན་འབེབས་བྱས་ཡོང་གི་ཡོད་རེད། འཕགས་པ་ཐོགས་མེད་ཀྱིས་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ད་བྱང་ཆུབ་སེམས་དང་སྙིང་རྗེ་དགུ་པོ་འདི་ག་དེ་གཙོ་བོ་གཏན་འབེབས་བྱས་ཡོང་གི་ཡོད། འདི་གཉིས་ཀ་གི་བརྗོད་བྱ་ཚུར་བསྡོམས་ནས་མན་ངག་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་ལ་འདུག་ཟེར། ལམ་གཙོ་རྣམ་གསུམ་འདི་ལ་ཕྱོགས་གཉིས་ཀ་གི་མན་ངག་ཚང་བསྡད་པ། འདི་ཚང་ཡིན་དུས་བརྗོད་བྱ་མ་ཚང་བ་མེད་པ་འདི་ཚང་འགྲོ། བརྗོད་བྱ་མ་ཚང་བ་མེད་པ་ཚང་ཡིན་དུས་ང་ཚོ་ད་གིན་ནས་མར་ཞུས་ཡིན་པ། བརྗོད་བྱ་འདི་ལ་ཡ་བསླབ་པ་གསུམ་ཡོད་རེད། འོ། བསླབ་པ་གསུམ་འདི་དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་འདི་ན་ཀུན་རྫོབ་པ་ཉིད་ཆ་ཚང་ནི་ལྟ་བ་གསུམ་ཡོད་རེད། དེ་ལས་སངས་རྒྱས་ཀྱི་ཆོས་ཕུང་84000་ལབ་པ་ཡིན་ནའི་རེད། ཨ་ནི་ཅིག་བཀའ་འགྱུར་བསྟན་འགྱུར་ཨ་ནི་བར་པོ་ཏི་320་བར་དུ་ལབ་པ་ཡིན་ནའི་རེད། བོད་ཀྱི་མཁས་པའི་གསུང་གང་ཅི་ཡོངས་རྫོགས་ཚུར་བསྡོམས་པ་ཡིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་བསྡུས་པ་རེད། བསྡུས་པ་ལ་འདུག་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྐྱང་རྐྱང་བཤད་པ་མིན། ཁ་ཤས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སྐྱེ་བའི་ཐབས་ལམ་ལ་གསུངས་བཞག་ངེས་འབྱུང་སྐྱེ་བའི་ཐབས་ལམ་ལ་གསུངས་བསྡད་པ་དེ་ངེས་འབྱུང་གི་རྒྱུ་དེ་ངེས་འབྱུང་གི་ནང་བསྡུས་དགོས། ངེས་འབྱུང་སྐྱེ་བའི་ཐབས་ལམ་ལ་གསུངས་བསྡད་པ་དེ་འོ་དེ་འདུག་ཡང་དེ་ངེས་འབྱུང་རེ་དང་ལ་ནི་དངོས་སུ་གསུངས་བསྡད་པ་ཅིག་བྱང་ཆུབ་སེམས་རེ་དང་ལ་ནི་དངོས་སུ་འགྲེལ་བཤད་བརྒྱབ་བསྡད་པ་ཅིག་ཡང་བྱང་ཆུབ་སེམས་སྐྱེ་ཆེད་དུ་འདི་བྱེད་དགོས། ངེས་འབྱུང་སྐྱེ་ཆེད་དུ་འདི་འདྲས་བྱེད་དགོས། ཚོགས་བསགས་དགོས། སྒྲིབ་པ་སྦྱང་དགོས། ཨ་ནི་ཚོགས་བསགས་སྟངས་དེ་འདྲ་དེ་འདྲ་ཡོད། ལམ་སྒོམ་སྟངས་དེ་འདྲ་དེ་འདྲ་ཡོད། དེ་གའི་དེ་ཆ་ཚང་བསྡུས་ལབ་ན་འདུག་ཟེར། འོ་ད་དེ་གའི་དེ་ཆ་ཚང་བསྡུས་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། བརྗོད་བྱ་ཡོངས་རྫོགས་བསྡུས་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ཐ་མ་ཐབས་ཆ་ཐ་མའི་བབས་ས་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་བབས་དགོས་ཀྱི་འདི། ཨ་ནི་ལམ་གཙོ་རྣམ་གསུམ་ནང་བརྗོད་བྱ་གཙོ་བོ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པ་ཚང་ལ་འདུག་ལག་ཏུ་བླང་བདེ་བ། ལག་ཏུ་བླང་བདེ་བ་ལ་དུས་ཚོད་དང་གཅིག་གི་བརྗོད་བྱ་དང་དེ་འདྲའི་ཆ་ནས་བསམ་བློ་བཏང་ཡོང་དུས་གསུམ་རང་ཉམས་ལེན་བྱེད་དགོས་ཡོང་དུས། ཨ་ནི་ཉམས་ལེན་ལག་ཏུ་བླང་ལབ་ན་ཉམས་ལེན་བྱེད་དེ་ཞིག་ཡོད། ཉམས་ལེན་བྱེད་ཡ་ལ་ཡ་བདེ་པོ་ཞེ་པོ་ཅིག་སྟབས་བདེ་པོ་ཞེ་པོ་ཅིག་འདུག་བདེ་པོ་ཞེ་པོ་ཅིག་འོ་ད་ཁྱད་ཆོས་འདི་གསུམ་ཚང་ཡོད་རེད། ལམ་གསུམ་ལམ་གསུམ། འོ་འདི་རེད། ད་ང་ཚོ་དེ་རིང་ཊའི་ཊལ་དེ་མ་འགྲོ་མ་སོང་བ། འདི་ནང་དོན་གྱི་ག་ས་མཚན་བྱང་འདི། འོ་གང་ལྟར་ཡིན་མཚན་བྱང་འདི་འདི་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་ལ་རྒྱུ་མཚན་འདི་རེད། ད་ལམ་ལབ་དགོས་རྒྱུ་མཚན་དང་། ཨ་ནི་དེ་ལ་གཙོ་བོ་ལབ་དགོས་རྒྱུ་མཚན་དང་། ཨ་ནི་རྣམ་པ་གསུམ་གང་ཡིན་འོ་འདི་རེད། ཨོ་ད་དེ་འདྲའི་འདྲ་པོ་ཅིག་ལ་བཞག་ན་རོ། ཨ་ནི་དྲི་བ་དྲིས་ལན་ཡང་ན་ང་ཚོ་འདུག་ད་འདི་ཁ་སང་ང་ཚོའི་ཕེ་སི་བུག་ནང་བཏང་བསྡད་ད་མཆོད་བརྗོད་འདི་ནི་མ་གོ་ཚོད་དེ་རེད། ད་དེ་འདྲ་བྱེད་མ་མང་པོ་རེད། ཡ་ཡ། ཨ་ནི་དྲི་བ་དྲིས་ལན་གོ་ཐུབ་ན། དྲི་བ་དྲིས་ལན་གྱི་ལེ་ཚན་དབུ་ཞུ་ཡིན། དེ་མ་ཞུས་སྔོན་ཡང་སློབ་ཕྲུག་ནང་ལ་ཡང་དྲི་བ་ཡོད་པ་ན་ང་ལ་ཡོད་ཞེས་བྱས་ལན་བཏང་གནང་རོགས་གནང་། ཐོག་མ་དེ་ལ་ཡང་ནོར་བུ་དབང་འདུས་ལ་བཀྲ་ཤིས་བདེ་ལེགས། ནོར་བུ་དབང་འདུས་ལ་དྲི་བ་ཡོད་ན་དྲི་བ་ཕུལ་གནང་རོགས་གནང་། ཨོ་ཡ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་དྲི་བ་འདི་ག་ཡིན་ཟེར་ན་དེ། ཆོས་ལུགས་དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། ཨ་ནི་ཆོས་ལུགས་ནང་ལོགས་ལ་ཆོས་ལུགས་ལྔ་ཡོད་པའི་ནང་ནས་ཨ་ནི་ག་ཟེར་རེད། ཆོས་ལུགས་ནང་ལོགས་ལ་གཅིག་འདུག་ཨ་ནི་ས་སྐྱ་དང་རྙིང་མ། བླ་མ་སྤྲུལ་སྐུ་དེ་ཚོ་ད་ངོ་ཤེས་ཤེས་བྱེད་ཆོག་ཡ་བྱས། ཨ་ནི་ད་ལྟའི་དེ་ཚོ་ལ་བལྟས་སུ་མ་འདྲ་བ་དེ་ད་ལྟའི་ཡིན་ན་དེ་གསལ་པོ་ཅིག་དེ་གནང་རོགས་གནང་ཞུ་ཡ། ལ་ལ་ལ། ད་ངས་ཞུས་པ་ནང་བཞིན་རེད། ཆོས་ལུགས་དབྱེ་བ་ཕྱེ་ཡ་དེ་གང་ལྟར་ཡིན་བླ་མ་སོ་སོའི་གི་མན་ངག་ཐུན་མོང་མ་ཡིན་པ། མན་ངག་ཐུན་མོང་མ་ཡིན་པ། མན་ངག་ལབ་ཡོང་དུས་ད་གིན་ཞུས་པ་ནང་བཞིན་རེད། སྒོམ་རྒྱག་པའི་སྐབས་ལ་ཡང་སྒོམ་རྒྱག་སྟངས་དེ་འདུག་བྱས་ན་ཡག་ག་འདུག་བ། ཨ་ནི་ཡང་སྒོམ་རྒྱག་སྟངས་དེ་ཡར་ལངས་ན་ཡག་ག་འདུག་སྒོམ་རྒྱག་སྟངས་དེ་མར་ལྐུག་ཏུ་ཏོག་ཏོག་ཅིག་བསྡད་ན་ཡག་ག་འདུག་ད་དེ་ག་དེ་སྒོམ་རྒྱག་པའི་གི་ཐབས་ཀྱི་མན་ངག་དེ་རེད། དེ་འདྲའི་གི་གསུང་སྟངས་མི་འདྲ་བ་ཅིག་བརྒྱུད་པ་མི་འདྲ་བ་ཅིག་བྱུང་བ་ཡིན་ཙང་ཆོས་ལུགས་མི་འདྲ་བ་ཆགས་རེད། མ་གཏོགས་ནང་དོན་སྒོམ་རྒྱག་ཡ་གང་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། ཆོས་ལུགས་མི་འདྲ་བ་ཆགས་ཐོག་བླ་མ་སོ་སོའི་གི་མན་ངག་མི་འདྲ་བ་དང་། ཨ་ནི་གཅིག་ནི་བརྒྱུད་པ་མི་འདྲ། བརྒྱུད་པ་མི་འདྲ་བའི་ཆ་ནས་ཡོང་གི་ཡོད་རེད། བརྒྱུད་པ་དེ་དཔེར་ན་བཀའ་འགྱུར་ལ་ཆ་བཞག་ན་མར་པ་ཁ་ས་མར་པ་ལོ་ཙཱ་བ་ཁོ་རང་ད་གཙོ་བོ་གཏན་འབེབས་བཀའ་འགྱུར་དང་པོ་གསར་བཟོ་གནང་ཡོད་རེད། ཁོ་རང་གི་བརྒྱུད་པ་དེ་ཏེ་ལོ་པ་དང་ནཱ་རོ་པ་རུ་ཡིན་བྱས་འདུག་ཅེས་ང་བརྒྱུད་པའི་ཆ་ནས་ཆོས་ལུགས་མི་འདྲ་བ་ཆགས་ཡོད། མན་ངག་མི་འདྲ་བའི་ཆ་ནས་ཆོས་ལུགས་མི་འདྲ་བ་ཆགས་ཡོད། ང་ཚོ་ནང་དོན་བརྗོད་བྱ་ལ། ད་ན་བཟའ་མི་འདྲ་བ་ཆོས་དེ་དེར་དམིགས་བསལ་གང་ཞུ་མེད། དབུ་ཞྭ་དེ་ཚོན་མདོག་མི་འདྲ་མི་འདྲ་རེ་ཡོད་རེད། ཡིན་ནའི་དབུ་ཞྭ་ཚོན་མདོག་གི་ཐོག་ནས་ཆོས་ལུགས་ཡོད་མ་རེད། འདི་རྐྱང་ལ་འཇིག་འགྲེལ་བཤད་མང་པོ་ཡོད་རེད་བ། བླ་མ་མང་པོས་འདི་འགྲེལ་བཤད། ཞྭ་སེར་པོ་དང་ཞྭ་དམར་པོ་དང་ཞྭ་སྔོན་པོ་དང་དེ་འདྲ་ཐོག་ནས་ཆོས་ལུགས་ཀྱི་དབྱེ་བ་ཕྱེ། དགེ་ལུགས་པའི་ཆོས་ལུགས་ཡིན་ན། དགེ་ལུགས་པའི་ཆོས་ལུགས་དེ་ཆོས་ལུགས་ཚང་མའི་ནང་མ་འདྲ་ཡ་ཆགས་ཡ་མ་འདྲ་བ་ཆགས་ཡའི་ཆེད་དུ་ཞྭ་སེར་པོ་གོན་དགོས་རེད། དབུ་ཞྭ་སེར་པོ་མཆོད་ཡ་འདི་མ་རེད། དབུ་ཞྭ་སེར་པོ་མཆོད་ཡ་དེ་གཙོ་བོ་ང་ཚོ་བསྟན་པ་ཕྱི་དར་དང་ལ་ཨ་ནི་ཀླུ་མེས་བྱང་ཆུབ་ཁོ་རང་གིས་འདུལ་བའི་བསྟན་པ་ལ་ཡང་ཤུགས་ཆེན་པོ་རྒྱབ་ནས་ཁོ་རང་དབུ་ཞྭ་སེར་པོ་མཆོད་བསྡད་པ་ཡིན་ཙང་དེ་འདྲས་ཀྱི་རྟགས་དང་རྟེན་འབྲེལ་འགྱུར་བ་མེད་པ། རྟགས་དང་རྟེན་འབྲེལ་བཟང་པོ་ཡོད་པའི་རྒྱུ་མཚན་བྱས་ནས་དབུ་ཞྭ་སེར་པོ་མཆོད་དགོས། ཆོས་ལུགས་གཞན་དག་ནས་ཆོས་ལུགས་མི་འདྲ་ཞིག་བཟོ་དགོས། ད་འདི་ནང་བཞིན་ཡིན། ཁོ་རང་ཚོ་དབུ་ཞྭ་ཚོན་མདོག་དམར་པོ་ཡོད་པ། ཡོད་པ་དེ་ངའི་ཆོས་ལུགས་འདི་མི་འདྲ་བ་ཞིག་བཟོ་དགོས་བསམ་སྟེ་ནི་དབུ་ཞྭ་ཚོན་མདོག་འགྱུར་བ་དེ་འདྲ་ཡིན། རང་རང་གི་ཚོན་མདོག་དེ་ལས་ལྟ་དགོས་པ་རྒྱུ་མཚན་ཞིག་ཡོད་རེད། དེ་འདྲའི་ཐོག་ནས་ཞིག་དབུ་ཞྭའི་ཐོག་ནས་ཆོས་ལུགས་དབྱེ་བ་ཕྱེ་ལ་དེ་མི་ཤེས་སོང་། འོ་དེ་འདྲ་རེད་མ་རེད། ལགས་སོ། ནོར་བུ་དབང་འདུས་ལ་ཐུགས་རྗེ་གནང་། དེ་ནས་དབང་ཕྱུག་ལྷ་མོ་ལ་ཐུགས་རྗེ་ཆེ། དབང་ཕྱུག་ལྷ་མོ་ལགས། ཐོག་མ་དེ་དྲི་བ་གཅིག་བཀོད་གནང་རོགས་གནང་། འདི་དེ་ལ་ཡང་དུས་ཚོད་བྱུང་ན་དྲི་བ་འཕར་མ་བཀོད་ཡི་གོ་སྐབས་ཕུལ་ཡིན། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ག་དེ་དགེ་བཤེས་ལགས་དེ་ཁ་སང་སྔོན་མ་དེ་ས་དེ་གཅིག་དེ། ཁ་སང་སྟོང་པ་ཉིད་ཀྱི་དེ་གཅིག་དེ་ངོ་བོ་གི་མཚན་ཉིད་དེ་གཅིག་དེ་གཅིག་ཞུ་ཡ་ཡིན། ད་དེ་ནང་ལ་དེ་གང་ཞིག་རྐྱེན་ལས་སྐྱེས་པ་ལས་བྱས་མ་ཡིན་ཟེར་དེ་ནང་ལ་དེ་གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་མིན་ཟེར་གྱི་འདུག་ད་དེ་རྒྱུ་དང་རྐྱེན་ལས་ཤེས་པ་དེ་ཤེས་པ་ཙམ་གྱིས་ད་དེ་གས་ཕན་ཐོགས་ཡོད་མ་རེད། དེ་ད་དེ་གཅིག་དེ་ཤེས་སོང་བསམ་བྱས་སྟོང་ཉིད་ཧ་གོ་སོང་བསམ་བྱས་མ་བསྡད་ཟེར་གྱི་འདུག་ཡིན་པ་ན་ག་ནས་ན་འདི་འདྲ་ཞུ་ཡ་ཡིན། གཉིས་པ་དེ་ལ་ད་རྒྱལ་བ་རིན་པོ་ཆེ་སྣང་བས་སྟོང་པ་ཁེགས། སྟོང་པས་སྣང་བ་མི་ཁེགས་ཟེར་གྱི་འདུག་དེ་ག་འདྲ་ཅིག་ན་ད་ཅིག་དེ་ཆེད་ཐུང་ཐུང་ཞིག་ནང་ལ་ཞུ་ཡ་ཡིན། དེ་བྱས་ན། ད་ལྟ་སྟོང་པས་སྣང་བ་ཁེགས་པ་དང་སྣང་བས་ཡོད་མཐའ་དང་མེད་མཐའ་ཁེགས་ལབ་འདུག་གང་དང་ཚོ་ལམ་ཚོ་ལམ་ཚོ་མ་ཕང་ཅིང་འགྲེལ་བཤད་རྒྱབ་ཡོད་དུས་ཚང་མས་ཡང་དག་པའི་ལྟ་བའི་ཁ་ཐུག་སླེབས་ཡོད་འདིའི་ཕན་འགྲེལ་བཤད་དུ་ཆོག་ཆོག་བ། ད་ད་ལྟ་དེ་གང་ཞིག་རྐྱེན་ལས་སྐྱེས་པ་དེའི་རྐྱེན་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། ལབ་ཡ་གསུང་ཡ་དེ་སྟོང་པ་ཉིད་རྟོགས་ན་ད་ག་རང་འགྲིག་གི་རེད་འདི་མ་རེད། སྟོང་ཉིད་རྟོགས་པ་ལ་ཡ་ཨ་ནི་ཚུལ་དང་མཐུན་པའི་གི་ཨ་ནི་བག་ཡོད་བྱེད་དགོས་ཀྱི་ཡོད་རེད། ད་འདི་ག་རེ་ག་འདྲས་སེ་རེད་ལབ་ན་ཨ་ནི་སྟོང་ཉིད་ཟེར་མཁན་འདི་ག་འདྲས་སེ་རེད་ལབ་ན་འདི་སུ་གང་ཞིག་རྐྱེན་ལས་སྐྱེས་པ་འདི་མ་རེད་གསུངས་ཡོད། སེང་གེ་རེད། ཁྱེད་རང་སེང་གེ་རེད། ཨོ། དེ་ངས་དེ་ག་ས་པར་དེ་མགོ་སྐོར་རྒྱབ་སྟེ་བྱས་ནས་ཨིན་ཊར་ནེཊ་དེ་ག་མི་འདུག་དྲན། ཡོང་རེད། གང་ཞིག་རྐྱེན་ལས་སྐྱེས་པ་འདི་ལ་རྐྱེན་ལ་ཡོང་དུས་སྟོང་པ་ཉིད་དེ་འདི་ག་འདྲས་ཀྱི་རེད་ལ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བཞག་པ་དེ་བདེན་པར་གྲུབ་པའི་སྐྱེས་པ་མ་རེད། བདེན་པར་གྲུབ་པའི་རྐྱེན་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། བདེན་པར་གྲུབ་པའི་སྐྱེས་པ་དེ་ལ་ཡང་། ག་ས། གོ་སོང་། འོ་རེད། གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས་ལ་ཡིན་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བཞག་པ་དེ་བདེན་པར་གྲུབ་པའི་སྐྱེས་པ་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བཞག་པའི་སྐྱེ་བ་དེ་ལ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་མ་རེད། འོ་དེ་དེ་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་དེ་འདྲའི་ཅིག་ལ་ཡང་སྟོང་པ་ཉིད་ལབ་དགོས་རེད་ཟེར་ན་ནི། སྟོང་པ་ཉིད་ཁོ་རང་གི་ངོ་བོ་དེ་འགྲེལ་བཤད་བརྒྱབ་རེད་མ། སྟོང་པ་ཉིད་རྟོགས་པ་ཙམ་གྱིས་འགྲིག་གི་རེད་འདི་གསུངས་ཡོད། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། དབང་ཕྱུག་ལྷ་མོ་ལགས་ཐུགས་རྗེ་གནང་། དེ་ནས་ཀརྨ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ང་འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། མྱ་ངན་ལས་འདས་པ་ཟེར་ཡས་འདི་དོན་དག་དེ་ག་འདྲས་ཅིག་ཏག་ཏག་ཅིག་གོ་དགོས་ཡོད་ན། སྤྱིར་བཏང་ང་ཚོ་སི་ཤིས་བྱས། ད་ལྟ་སྲིད་པ་གི། སྲིད་པ་འཁོར་བ་བྱས། ཨ་ནི་ཞི་བ་མྱང་འདས་བྱས་དུས། ཨ་ནི་འཁོར་བ་ནས་ཕར་ཐར་དུས་ཨ་ནི་མྱང་འདས་ལ་བྱེད་ཀྱི་ཡིན་ན་སོགས་པ་གི་འགྲོ་གི་འདུག་ཡིན་ན་ཏག་ཏག་དེ་ག་རེ་ཡིན་ན་ཅིག་དེ་ཅིག་གནང་རོགས་གནང་ཞུ་ལས་མེད། ད་འདི་རེད། མྱ་ངན་ལས་འདས་པ་ལབ་དུས་མྱ་ངན་ལབ་དུས་སྡུག་བསྔལ་གྱི་རེད། མྱ་ངན་ལབ་དུས་ང་ཚོ་ནམ་རྒྱུན་མྱ་ངན་བྱེད་ལབ་དུས་སྡུག་བསྔལ་བྱེད་འོང་ཞིག་དང་དཀའ་ངལ་བྱེད་པ་སེམས་པ་སྐྱོ་པོ་ཅིག་སྐད་ཆ་རེད་བ། ད་མྱ་ངན་ལབ་དུས་སྡུག་བསྔལ་འདི་བྱེད། སྡུག་བསྔལ་འདི་ལས་འདས་པ་ཡིན་ཙང་མྱ་ངན་ལས་འདས་པ། སྡུག་བསྔལ་འདི་སྤངས་པའི་བདེ་བ་ཐོབ་པ་ཡིན་ཙང་མྱ་ངན་ལས་འདས་པ། ལགས་ལགས་སོ་ལགས། ཨ་ནི་མྱ་ངན་ལས་འདས་པ་དང་ཐར་པ་ཐོབ་པ་གཉིས་གཅིག་པ་མ་རེད་བ། གཅིག་པ་གཅིག་རྐྱང་རེད། ཐར་པ་ཐོབ་ལབ་ཡ་དེ་ཐར་པ་དེ་སྡུག་བསྔལ་ལས་ཐར་པ་དེ་རེད་བ། འཁོར་བ་ལས་ཐར་པ། དེ་མྱ་ངན་ལས་འདས་ལ་མྱ་ངན་དེ་མྱ་ངན་དེ་ལ་རིམ་པ་མང་པོ་བཞག་ཆོག་རེད། སྡུག་བསྔལ་དེ་གས་དེ་བཞག་ཆོག་སྡུག་བསྔལ་གསུམ་དེ་བཞག་ཆོག་འཁོར་བ་ཡང་བཞག་ཆོག་དེ་འཁོར་བ་དང་སྡུག་བསྔལ་གྱི་རིགས་གང་ཡིན་པ་དེ་གི་མྱ་ངན་ལ་བཞག་བྱས་འདི་སྤངས་སོང་ན་འདི་ལས་ཐར་པ་ཡིན་ཙང་མྱ་ངན་ལས་འདས་པ། ཁོ་འདི་ལས་ཨོ་ཝར་ཡར་ཕྱིན་པ་ཡིན་ཙང་མྱ་ངན་ལས་འདས་པ། ད་ལྟ་སངས་རྒྱས་ཀྱི་ཡོན་ཏན་ལ་ཅིག་ག་རེ་ཟེར་དགོས་རེད། བརྗོད་ཡོང་དུས་འདི་འདྲ་ཞིག་ཟེར་གྱི་འདུག་མྱང་འདས་མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། ཟེར་དུས་ད་མྱ་ངན་ལས་འདས་ཏེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་འགྲོ་ཡ་འདྲ་བོ་བྱེད་དུས་ཡིན་ན་ཨ་ནི་ད་རུང་དེ་ནས་ཕར་འགྲོ་དགོས་རེད་བ་ལ། འོ་དེ་མྱ་ངན་ལས་འདས་པ་ལ་དེ་ལ་རིམ་པ་གཉིས་ཡོད་རེད། ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ལ་གཉིས་ཡོད་ཨ། དེ་གའི་ཐར་པ་དེ་མྱ་ངན་ལས་འདས་པ་གཅིག་རེད། ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་གོ་འཕང་དེ་མྱ་ངན་ལས་འདས་པ་གཅིག་རེད། ཡིན་ནའི་གང་བསྡད་ཡག་གི་མྱ་ངན་དེ་རེད། ཐར་པ་མྱ་ངན་ལས་འདས་པ་ལ་མྱ་ངན་དེ་ད་གིན་ནང་བཞིན་བྱས་འཁོར་བ་དེ་ཤག་ད་དེ་སྲིད་པ་འཁོར་བ་ལས་དེ་ཤག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་མྱ་ངན་ལས་འདས་པ་ལ་དེ་སྲིད་པ་འཁོར་བ་དེ་ཡིན་པ་ཅིག་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་དེ། རང་གཅིག་པུ་ཞི་བདེ་འདོད་པ། ཞི་བ་མྱང་འདས་ལ་དེ་ཞི་བ་ལ་འདིར་བ་རང་གཅིག་པུ་ཞི་བདེ་འདོད་པའི་བློ་དེ་ཡང་མེད་པ་བཟོ་དགོས་ཡོད། དེ་ཡང་སྤང་། བྱས་ཙང་འདིའི་ངས་དང་རང་གཅིག་པུ་ཞི་བདེ་འདོད་པའི་མཐའ་ལས་འདས་པ་ཡིན་ཙང་ཨ་ནི་ཡི་གེ་སངས་རྒྱས་གོ་འཕང་དེ་ཡང་མེད་པའི་མྱ་ངན་ལས་འདས་པ་གནང་ཆོག་གི་འདུག་མཐའ་གཉིས་དེ་སྲིད་མཐའ་དང་ཞི་མཐའ་གཉིས་བཞག་འདི་གཉིས་ཀའི་ཕྱོགས་ལ་བསྡད་ཡིན་ཙང་ཨ་ནི་མྱ་ངན་ལས་འདས་པ་ཅིག་བྱས། ད་ལྟ་ཐར་པ་ཐོབ་མཁན་ཚོ་གི་སྲིད་མཐའ་དེ་དག་གཉིས་ཀ་ལ་བསྡད་ཀྱི་ཡོད་མ་རེད། སྲིད་མཐའ་གཅིག་ལ་ཡང་བསྡད་པ་རེད། འཁོར་བ་ལས་འདས་པ་རེད། དེ་ན་མྱ་ངན་ལས་འདས་པ་གཅིག་པུ་རེད། ཞི་བ་ལས་འདས་པ་ཞིག་རེད། ད་བྱང་ཆུབ་དང་སངས་རྒྱས་འདི་ཚོ་ཞི་བ་དང་སྲིད་པ་གཉིས་ཀ་ལས་འདས་པ་ཆགས་ཡོད། ལགས་སོ། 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 ཀམ་ལེ་ཤི་ལགས་ཐུགས་རྗེ་གནང་། དེ་ནས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་ཡོད་ན། ལགས་སོ། ཆོས་ལུགས་ཀྱི་འགྲེལ་བཤད་རྒྱག་དུས་བ་ལ། གནམ་གྲུ་འཕུར་ཡས་དང་གཅིག་ལ་དང་། གནམ་གྲུ་འཕུར་ཡས་དང་མོ་ཊ་འགྲོ་ཡས་རེད། འོན་ཏེ་ག་ས། ཚེ་གཅིག་ལུས་གཅིག་ག་ཅིག་སངས་རྒྱས་ག་ཅིག་འཁོར་དུ་དབྱེ་བ་དུ་ཕྱེ་གོ་ར། རེད་འདི་རེད་འདི་རེད། ད་ང་དེ་འདྲ་བསམ་བློ་ཡང་བསྐྱར་བཏང་དུས་བ་ལ། ད་ཆོས་ལུགས་གཅིག་གིས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡོད་རེད་ཡོད་རེད་ལབ་གོ་རེད། ད་དགེ་ལུགས་པ་གི་ལབ་ན་ད་མོ་ཊ་ནང་འགྲོ་གོ་ལབ་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་དེ་ཁག་པོ་རེད་མེད་པ་འདྲ་བོ་རེད་ལབ་ན་འགྲིག་གོ་རེད། ང་བསམ་བློ་བཏང་ན་འགྲིག་ད་ཁོ་རང་ཚོས་ག་རེ་གོ་ཐོས་ཡོད་མ་རེད། ད་ཆོས་ལུགས་བཞི་ཀ་ལ་ཡ། མདོ་ཕྱོགས་ཀྱི་ཉམས་ལེན་དེ་དང་སྔགས་ཕྱོགས་ཀྱི་ཉམས་ལེན་གཉིས་ཀ་ཡོད་རེད། ད་ཆ་བཞག་པ་ཡིན་ན་མདོ་ཕྱོགས་ཀྱི་ཉམས་ལེན་དེ་ཡོད་རེད། སྔགས་ཕྱོགས་ཀྱི་ཉམས་ལེན་དེ་ཡོད་རེད། ཡིན་དུས་དགེ་ལུགས་པ་གི་རིམ་པ་དེ་བཞིན། མདོ་ཕྱོགས་ཀྱི་ཉམས་ལེན་དེ་ཡག་པོ་ཞིག་མེད་པ་ཡིན་ན་སྔགས་ཕྱོགས་ཀྱི་ཉམས་ལེན་དེ་ལ་ཡང་འབྲས་བུ་ཐོབ་ཐུབ་ཀྱི་མེད་པ་ཡིན་ཙང་མདོ་ཕྱོགས་ཀྱི་ཉམས་ལེན་དེ་ཤུགས་ཆེན་པོ་བཏང་བསྡད་ཡོད་མ་གཏོགས་སྔགས་ཕྱོགས་ཀྱི་ཉམས་ལེན་ཡོད། ད་གང་ཅི་གནམ་གྲུ་ནང་འགྲོ་བ་དང་མོ་ཊ་ནང་འགྲོ་བ་དེ་ཆོས་ལུགས་ཀྱི་ཐོག་ནས་མ་བཞག་པ་བྱས། སྔགས་ཕྱོགས་ཀྱི་ཉམས་ལེན་དང་མདོ་ཕྱོགས་ཀྱི་ཉམས་ལེན་གཉིས་ཀྱི་ཐོག་ནས་བཞག་ན་འགྲིག་གི་རེད། མདོ་ཕྱོགས་ཀྱི་ཉམས་ལེན་ཙམ་བྱས་ན་བསྐལ་པ་གྲངས་མེད་གསུམ་ནས་སངས་རྒྱས་རེད་ལབ་ཀྱི་ད་ཞེ་པོ་ཅིག་མགྱོགས་པོ་འགྲོ་གི་རེད། སྔགས་ཕྱོགས་ཀྱི་ཉམས་ལེན་བྱས་ན་ཚེ་གཅིག་ལུས་གཅིག་སངས་རྒྱས། དེ་དང་མོ་ཊ་ནང་འགྲོ་བ་དེ་མདོ་ཕྱོགས་ཀྱི་ཉམས་ལེན་བྱེད། གནམ་གྲུ་ནང་འགྲོ་བ་དེ་སྔགས་ཕྱོགས་ཀྱི་ཉམས་ལེན་བྱེད། འོ་ད་འདི་གཉིས་ཀྱི་ཁྱད་པར་ཆགས་རེད། ད་འདི་གཉིས་དགེ་ལུགས་པ་ལ་ཡོད་རེད། ས་སྐྱ་རྙིང་མ་ཆོས་བརྒྱུད་བཞི་ཀ་ལ་ཡོད་རེད། འདི་གཉིས་ཉམས་ལེན། ཡིན་དུས། དགེ་ལུགས་པའི་ཆ་བཞག་པ་ཡིན་ན་དགེ་ལུགས་པ་ནང་ལ་ཡང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚེ་གཅིག་ལུས་གཅིག་སངས་རྒྱས་དགོས། སྔགས་ཀྱི་ཉམས་ལེན་མ་བྱས་པ་ཞིག་མདོ་ཕྱོགས་རྐྱང་པ་ཉམས་ལེན་བྱེད་མཁན་དེ་ཚེ་གཅིག་ལུས་གཅིག་སངས་རྒྱས་དགོས། འདི་ནང་བཞིན་གྱི་ནི་རྙིང་མ་དང་ས་སྐྱ་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན་སྔགས་ཉམས་ལེན་བྱེད་མཁན་དེ་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་རེད། སྔགས་ཉམས་ལེན་མ་བྱེད་མཁན་དེ་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་མ་རེད། བྱས་ཙང་ཆོས་བརྒྱུད་བཞི་ཀ་ལ་གནམ་གྲུ་དང་མོ་ཊ་གཉིས་ཀ་ཡོད་རེད། ལགས་སོ། ནི་ཁ་ས་ཚེ་གཅིག་ལུས་གཅིག་དེ་ཁ་ཅིག་ཅོག་ཙོག་གར་དུ་ལོ་ན། ང་ཚོ་ཚང་མ་ད་མི་ཚེ་གཉིས་ལ་འདི་ཡོད་ར་སྐྱེ་བ་ལེན་ཡོད་ར། ཨ་ནི་ཚེ་གཅིག་ལུས་གཅིག་ལ་ར་དེ་ཞིག་ཚེ་གཅིག་ལུས་གཅིག་སངས་རྒྱས་ལ་ར་ང་ཚོ་མི་ཚེ་གཉིས་ལ་མེད་པ་འདུག་སྐད་ཆ་བཤད་ཀྱི་འདུག་ར་དེ་ཞིག་འོ་འདི་དེ་ཞིག་ཨོ་ད་མི་ཚེ་གཅིག་དེ་གལ་ཆེན་པོ་སྐད་ཆ་བཤད་ཀྱི་ད། ཚེ་གཅིག་ལུས་གཅིག་སངས་རྒྱས་མཁན་དེ། ཁྱེད་རང་ད་རིང་གསར་དུ་བསྒྲུབས། ད་རིང་ཨ་ནི་ཉི་མ་ཆ་ཚང་བར་ལ་སངས་རྒྱས་ཟེར་ན་ཁག་པོ་རེད། ཨ་ན་ག་འདྲ་ཟེར་དཔེར་ན་མི་ལ་རས་པ་འདྲ་པོ་ང་ཚོ་མཚན་གཞི་བཞག་གི་ཡོད་རེད། མི་ལ་རས་པ་འདྲ་པོ་ཨ་ནི་ཚེ་གཅིག་ལུས་གཅིག་སངས་རྒྱས་མཚན་གཞི་བཞག་གི་ཡོད་རེད། མི་ལ་རས་པ་ཡིན་སྐྱེ་བ་མང་པོའི་རིང་ལ་ཡ་ཁོ་རང་ཨ་ནི་བག་ཆགས་མང་པོ་བསགས་བྱས། ཉི་ཤུ་བྱང་སེམས་ཡང་དག་པའི་ལྟ་བ་དང་དེ་གའི་བག་ཆགས་མང་པོ་བསགས་ནས་བསགས་ནས་ཚེ་འདི་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་བསྡོམས་ནས་ཤུགས་ཆ་ཚང་བསྡོམས་ནས་ཤུགས་ཆེན་པོ་ཅིག་ཉམས་ལེན་བྱས་པ་ཡིན་ཙང་ཨ་ནི་སངས་རྒྱས་ཡིན་ལ་ལབ་དགོས་མ་གཏོགས། སྐྱེ་བ་སྔོན་མ་ལ་ཡ་ཉི་ཤུ་བྱང་སེམས་ཡང་དག་པའི་ལྟ་བ་གོམས་འདྲིས་རྩ་བ་ཉིད་ནས་མེད་པ་དེ་རྩ་བ་ཉིད་གོམས་མ་མྱོང་བ་ཅིག་ད་རིང་ཚེ་འདི་ལ་སྔགས་ཉམས་ལེན་བྱས་པ་ཡིན་ནའི་ཐོབ་བྱ་གུ་བྱ། ཨ་ནི་སངས་རྒྱས་ལ་རི་ཁག་པོ་རེད། སྐྱེ་བ་སྔ་མ་དེ་ཡིན་གཅིག་མིན་གཅིག་ལྟོས་ས་ཆེན་པོ་ཆགས་ཡོད། ཚེ་གཅིག་ལ་སངས་རྒྱས་པ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ན་སློབ་ཕྲུག་གཞན་པ་ཚོ་ང་དྲི་བ་ཡོད་ཞེས་གསུངས་གནང་ཡ་མི་འདུག་སྐར་མ་དེ་དབང་ཕྱུག་བླ་མ་ལགས་དྲི་བ་ཕ་མ་ཡོད་ན་དྲི་བ་གཅིག་བཀོད་གོ་ཕུལ་ཆོག་ཞིག་དེ་ཐུགས་རྗེ་གནང་། འདི་ལ་ལ་དེ་གཅིག་དེ་གཅིག་གཅིག་གནང་ན་ཞུ་ཡིན། ད་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ད་ལྟ་ཡང་ད་ལྟ་དེ་ད་ལྟ་ང་ཚོ་རྗེ་བཙུན་སྒྲོལ་མ་ནང་བཞིན་གྱི་ལྷ་མོའི་རྣམ་པ་ཅན་ཅིག་རེད། ད་ལྟ་རེད། ཡང་ཁ་ཤས་བྱས་པས་ན་ད་ཡུམ་ཆེན་མོ་དེ་རང་རྒྱལ་བྱང་ཆེན། རང་རྒྱལ་ཉན་རང་བྱང་སེམས་བྱང་ཆུབ་སེམས་དཔའ་དེ་ཚོ་ཡི་ཅིག་དེ་ཡུམ་སོང་ད་དེ་ཡུམ་ལབ་རེད་ཟེར་དེ་བྱས་ན། ཨ་ནི་ཡང་དེ་ལྷ་མོའི་རྣམ་པ་མིན་པ་རེད་འདུག་ཡང་ལྷ་མོའི་རྣམ་པ་ཡིན་པ་རེད་ན་ད་དཔེ་བྱས་ན་གསང་སྔགས་ནང་ལ་ད་ལྟ་ཡབ་དང་ཡུམ་ཟེར་གྱི་ཡོད་ར། ཨ་ནི་ཡབ་དེ་ག་འདྲ་ག་ཅིག་ཡིན་ན་དེ་འདྲ་ཅིག་ལ་དཔེ་བྱས་ན་འོ་ན་ཞུ་ཡ་ཡིན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལབ་དུས་དང་པོ་དེ་ལ་དགོངས་པ་དང་པོ་དེ་ལ་ཡང་ལྷ་གཅིག་གི་རྣམ་པ་ཅིག་ལ་གོ་རྒྱུ་ཡོད་མ་རེད། ལྷ་གཅིག་གི་རྣམ་པ་ཅིག་ལ་གོ་རྒྱུ་ཡོད་མ་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་གཙོ་བོ་ག་རེ་རེད་ལབ་ན་སྟོང་པ་ཉིད་དེ་རེད། སྟོང་པ་ཉིད་འདི་གི་སྟོང་པ་ཉིད་དེ་ལ་ཡུམ་ལབ་དགོས་པའི་རྒྱུ་མཚན། སྟོང་པ་ཉིད་དེ་ལ་མ་ལབ་དགོས་པའི་རྒྱུ་མཚན་ག་ལབ་ན། སྟོང་པ་ཉིད་འདི་ཡོད་པའི་དབང་གིས་བྱང་ཆུབ་མི་འདྲ་བ་གསུམ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་པ་ཆེན་པོའི་བྱང་ཆུབ་མི་འདྲ་བ་གསུམ་སྐྱེ་ཐུབ། བྱས་ན་ཁོ་རང་གིས་དཔེར་ན་བྱང་ཆུབ་སེམས་འདྲ་པོ་ཡིན་ན། བྱང་ཆུབ་མི་འདྲ་བ་གསུམ་སྐྱེ་གསུམ་སྐྱེ་ཤེས་ཀྱི་ཡོད་མ་རེད་བ། ད་སྟོང་པ་ཉིད་དེ་གི་བྱང་ཆུབ་མི་འདྲ་བ་གསུམ་སྐྱེ་ཐུབ་ཡོད་ཙང་། སྲས་མང་པོ་བསྐྲུན་ཐུབ་ཀྱི་ཡོད་འདྲ་པོ་ཅིག་བྱས་ནས་ཁོ་ལ་སྟོང་པ་ཉིད་དེ་ལ་ཡུམ་ལབ་དགོས་རྒྱུ་མཚན་དེ་རེད། བྱས་ཙང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཞོག་ག་རེ་བཞག་ལབ་ན། སྟོང་པ་ཉིད་རང་བཞག་པ་རེད། སྟོང་པ་ཁོ་རེད་དེ། ཡང་ན་འདི་བྱིན་རླབས་ཀྱི་རྣམ་པ་ལ་ཤར་བ་དེ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བྱིན་རླབས་ཀྱི་རྣམ་པ། བྱིན་རླབས་ཀྱི་རྣམ་པ་ཤར་བ་ན་གདོང་པ་ཡོད་བསྡད་པ་དང་ལག་པ་ཡོད་བསྡད་པ་དང་གཟུགས་པོ་ཡོད་བསྡད་པའི་དེ་འདྲའི་གི་ལྷ་སྐུ་གི་རྣམ་པ་ལ་ཤར་བ་དེ་ག་འདྲ་ཅིག་ཡོད་རེད། དེ་འདྲ་ཡོད་རེད་ཡོད་མ་རེད་ལབ་ན། ད་ཡིན་གཅིག་མིན་གཅིག་དེ་འདྲ་མཐོང་དགོས་ཡོད་ན་ཡོད་རེད་ལབ་ཆོག་གི་ཡོད་ད། རེད་བ། འདི་ག་འདྲ་ཅིག་ཡོད་ལབ་ན་ད་དེ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལྷ་མོ་གི་རྣམ་པ་ཡིན་ས་མ་རེད། ཁོ། འདི་ག་ས་ལྷ་སྐུའི་རྣམ་པ་ཡིན་པ་ངས་མཇལ་མྱོང་བ་དེ་ཞལ་ཕྱག་ཞལ་གཅིག་དང་ཕྱག་གཉིས་བྱས། ཨ་ནི་གླེགས་བམ་བསྣམས་བསྡད་དེ་ཅིག་བྱས་དེ། མཚན་དཔེས་བརྒྱན་པ་ཅིག་རིགས་ལྔ་དེ་ཚོ་སྟོན་བསྡད་པ་དེ་འདྲ་ཅིག་དེ་ནི་ལྷ་ཕོ་ཡི་རྣམ་པ་ཅིག་རེད། མོ་ཡི་རྣམ་པ་དེ་འདྲ་ཅིག་བྱས་ཙང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་ཕོ་དང་མོ་གི་དབྱེ་བ་བཤད་ཡོད་རེད། འདི་ན་ཡོད་མ་རེད་བ། འདི་ན་བཤད་མེད་པ་ན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡང་ཕོ་དང་མོ་གི་དབྱེ་བ་དེ་བཤད་ཡོད་རེད། ལགས་སེ། ཐུགས་རྗེ་གནང་། ལགས་སོ། དབང་ཕྱུག་རྣམས་ལ་ཐུགས་རྗེ་གནང་། དགེ་བཤེས་ལགས་སློབ་ཕྲུག་གཞན་པ་དྲི་བ་ཡོད་ཞེས་གསུངས་གནང་མི་འདུག་དྲི་བ་གནང་བ་ལགས་སོ། ནི། རང་སྦྱོང་གང་ཐུབ་ཐུབ་གནང་རོགས་གནང་། བསྟན་འཛིན་བློ་ལྡན། བསྟན་འཛིན་བློ་ལྡན་དྲི་བ་མེད་པས། བསྟན་འཛིན་བློ་ལྡན་འདི་བར་དུ་དེ་འདྲ་ཁ་ཤས་ཤིག་གཏོང་མ་ས། ཡ་ཡ། དྲི་བ་ཡོད་པས། ཨ་ནི། ཡ་འགྲིག་གི་འདུག་ད་ག་རེ་ཟ། ཁྱེད་རང་ཚང་མས་རང་སྦྱོང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། བསྐལ་པ་ཉམས་པ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མང་དུ་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན། ཡངས་པའི་ཡུལ་གྲུ་ཆེ་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་ཞི་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་དང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་བྱམས་པའི་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དེ་དག་ཀུན་གྱི་རབ་ཏུ་དུས་གསུམ་གཤེགས་པའི་རྒྱལ་བ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་ཆེས་ཆེར་རབ་ཏུ་བསྔོ། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ལགས་སོ། ད་རིང་གི་འཛིན་གྲྭའི་ལེ་ཚན་འདི་འདིར་མཚམས་འཇོག་ཞུ་རྒྱུ་ཡིན། ཨ་ནི་ཚང་མ་ལོ་འཛིན་གྲྭའི་གི་རི་ཀོར་ཌིང་བི་ཌི་ཡོ་རི་ཀོར་ཌིང་དེ་ YouTube channel youtube.com/O Buddhism ནང་ལ་ང་ཚོས་བླུགས་ཡོད། འདི་ཉི་མ་གསུམ་བཞི་ནང་ལ་འཛིན་གྲྭ་འདི་ག་ཡར་བླུགས་ཐུབ་བྱེད་ཡིན། ཚང་མ་ཕེབས་གཟིགས་རོགས་གནང་ཞུ་ཡ་ཡིན། ནས་ཨ་ནི་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་ལ་མཇལ་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས།